ད་སྐབས་སུ་བབ་པ་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་དེ་ལ་ཆིངས་ཆེན་མོ་ལྔ་ཡོད་པའི་ནང་ནས་ལྔ་པ། ཚིག་གྲོགས་དང་འབྲེལ་བའི་བྱ་ཚིག་འབྲི་ཚུལ། དེ་ལ་ཡང་ས་བཅད་11་ཡོད་པའི་ནང་ནས། བཞི་པ་ཡན་ཆད་གོང་དུ་ཞུས་གྲུབ་ནས་ལྔ་པ་དགག་སྒྲ་དང་འབྲེལ་བའི་བྱ་ཚིག་རྣམས་ཇི་ལྟར་འབྲི་ཚུལ། ད་འདི་མར་ཞུ་ཡ་ཡིན། ད་དགག་སྒྲ་དང་འབྲེལ་བའི་བྱ་ཚིག་རྣམས་ཇི་ལྟར་འབྲི་ཚུལ་ཟེར་ཡ་དེ་ལ་ཡང་ཞིབ་ཆ་ཕྱེ་ཡོང་དུས། དགག་སྒྲ་མ་མི་མིན་མེད་བཞི་ཐམ་པ་ཡོད་རེད་བ། ད་དེ་བཞི་པོ་རེ་རེ་དང་འབྲེལ་བའི་བྱ་ཚིག་འབྲི་ཚུལ་བཤད་ཡོང་དུས། མ་འབྲེལ་བྱ་ཚིག་དེ་ད་ལྟ། མི་འབྲེལ་བྱ་ཚིག་ད་མ་འོངས། མེད་འབྲེལ་བྱ་ཚིག་དེ་མ་ད། མིན་འབྲེལ་ཡང་ནི་དེ་བཞིན་ནོ། དགག་བྱ་བྱེད་ལས་བྱ་ལས་དང་བྱེད་ལས་གང་ཡིན་ལ་བརྟེན་ནས་རིམ་བཞིན་བྱ་ཚིག་འདས་པ་དང་མ་འོངས་ད་ལྟ་བྲི་བར་བྱ་ཟེར། ད་དེ་ཡང་བཤད་ཞུས་བཞག་ཡོད། ད་དེ་དགག་སྒྲ་མ་མི་མིན་མེད་བཞི་པོ་དེ་དང་འབྲེལ་ཡོང་དུས་བྱ་ཚིག་འབྲི་ཚུལ་དེ་ཧ་ཅང་གི་ཞིབ་ཅིང་ཕྲ་བ་ནས་མར་དེ་བྲིས་བཞག་ཡོད། ད་འདི་མཁྱེན་སོང་བ་ཡིན་ན་ཁྱེད་རྣམ་པ་ཡང་གོང་དུ་བྱ་ཚིག་གི་རྣམ་གཞག་དེ་ལ་དུས་གསུམ་པོ་བེད་སྤྱོད་བཏང་སྟངས་དེ་ལ་ཧ་ཅང་གི་གོ་བ་ཞིབ་ཚགས་པོ་ཅིག་དང་སྤུས་དག་པོ་ཅིག་མཐར་ཕྱིན་པ་ཅིག་ཡོང་ཡ་ལ་ཧ་ཅང་གི་དགེ་མཚན་ཆེན་པོ་ཆགས་ཀྱི་ཡོད། གོ་བ་གསལ་དུ་བཏང་ཡ་ལ། དེ་ཡིན་པ་སོང་ཙང་དེ་ལ་གང་ཐུབ་ཐུབ་ཀྱི་ཞིབ་ཆ་བྱས་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་ཡང་བྲིས་བཞག་ཡོད། དེ་རིང་ཡིན་ན་ཡང་དེ་ནས་མར་ཞུ་ཡ་ཡིན། ད་དེ་ལྟ་བུའི་དགག་སྒྲ་བཞི་པོ་དེ་དང་འབྲེལ་ཡོང་དུས་ཨ་ནི་བྱ་ཚིག་འབྲི་ཚུལ། དཔེར་ན་དགག་སྒྲ་དང་པོ་མ་དང་འབྲེལ་ཡོང་དུས་བྱ་ཚིག་འདས་པ་བྲི་བ་གཅིག་དང་ད་ལྟ་བ་བྲི་བ་གཅིག་ཟེར་ནས་གཉིས་ཡོད་རེད། དགག་སྒྲ་མི་དང་འབྲེལ་ཡོང་དུས་བྱ་ཚིག་ད་ལྟ་བ་དང་མ་འོངས་པ་ཟེར་ནས་གཉིས་བྲི་ཡ་ཡོད་རེད། མེད་དང་འབྲེལ་ཡོང་དུས་བྱ་ཚིག་འདས་པ་དང་མ་འོངས་པ་དང་ད་ལྟ་བ་གསུམ་ཀ་བྲི་ཡ་ཡོད་རེད། ཨ་ནི་མིན་དང་འབྲེལ། མིན་འབྲེལ་ཡང་དེ་བཞིན་ནོ་ཟེར་དུས་མིན་དེ་ཡང་མེད་དང་འབྲེལ་བ་ནང་བཞིན་བྱས་ནས་མིན་དང་འབྲེལ་ཡོང་དུས་བྱ་ཚིག་འདས་པ་བྲི་བ་དང་མ་འོངས་པ་བྲི་བ་དང་ད་ལྟ་བ་བྲི་བ་སྐབས་གསུམ་ཡོད་ཟེར། འོ་དེ་ད་ཞིབ་ཅིང་ཕྲ་བ་ནས་མར་ཞུས་བཞག་པ་འོ་དེ་འདྲའི་ཆགས་བསྡད་ཡོད། ད་དེ་ལ་ཡང་ཁོ་རང་འདི་གི་འོག་འདི་གི་ག་རེ་བསྟན་དགོས་ཟེར་ན་འདི་གི་དོན་དག་དེ། འོ་ན་འདས་མ་འོངས་ད་ལྟ་གསུམ་པོ་དེ་གང་ལ་བརྟེན་ནས་བྲི་དགོས་རེད་ཟེར་ན་དེ་དགག་བྱ་དེ་ལ་བརྟེན་ནས་ཨ་ནི་ངོས་འཛིན་བྱེད་དགོས་རེད། དགག་བྱ་དེ་བྱེད་ལས་ཡིན་པ་ཡིན་ན་འདས་ཚིག་བྲི་དགོས་རེད། དགག་བྱ་དེ་བྱ་ལས་ཡིན་པ་ཡིན་ན་ད་ལྟ་བ་བྲི་དགོས་རེད། དགག་བྱ་དེ་བྱེད་ལས་ཡིན་པ་ཡིན་ན་ད་ག་རེ་ཟེར་དགོས་རེད། འདི་མ་འོངས་པ་བྲི་དགོས་རེད། དགག་བྱ་དེ་བྱེད་ལས་ཡིན་པ་ཡིན་ན་ད་ལྟ་བ་བྲི་དགོས་རེད་ཟེར་ནས། འོ་འདི་གསུམ་པོ་ལ་བརྟེན་ནས་ཨ་ནི་དེ་དུ་བ་རིམ་པ་བཞིན་དུ་བྱ་ཚིག་འདས་པ་དང་མ་འོངས་པ་དང་ད་ལྟ་བ་དེ་བྲི་བར་བྱ་དགོས་རེད་ཟེར། ད་དེ་ད་ལྟ་དེ་འདི་རོབ་ཙམ་ཅིག་མར་ཞུས་པ་བྱས། ད་དེ་མཚན་གཞི་ལ་བཀར་ནས་མར་ཞུས་ཡོང་དུས་དེ་གསལ་པོ་གསལ་རྐྱང་ཆགས་འགྲོ་གི་ཡོད། ད་དང་པོ་དགག་སྒྲ་བཞི་ཡོད་པའི་ནང་ནས་དགག་སྒྲ་མ་ཡིག་དང་འབྲེལ་བའི་བྱ་ཚིག་འབྲི་ཚུལ། ད་འདི་ཡིན། ད་འདི་ཚིག་རྐང་དང་པོ་དེ་གི་དོན་དག་མ་འབྲེལ་བྱ་ཚིག་འདས་ད་ལྟ་ཟེར། ད་དེ་ལ་ཡང་རྣམ་པ་གཉིས། དང་པོ་བྱ་བ་བྱས་ཟིན་དགག་དོན་དུ་འཇུག་པའི་དགག་སྒྲ་མ་དང་འབྲེལ་བའི་བྱ་ཚིག་རྣམས་འདས་ཚིག་བྲི་དགོས། གཉིས་པ་ག་རེ། དགག་སྒྲའི་སྐུལ་ཚིག་ཏུ་འཇུག་པའི་དགག་སྒྲ་མ་དང་འབྲེལ་བའི་བྱ་ཚིག་རྣམས་ད་ལྟ་བ་བྲི་དགོས་ཟེར། འོ་ད་འདི་འབྲི་ཚུལ་རྣམ་པ་གཉིས་ཐམ་པ་ཞིག་ད་འདི་ལ་ཡང་གཉིས་ཡོང་དགོས་པའི་རྒྱུ་མཚན་ག་རེ་ཟེར་ན་དགག་སྒྲ་མ་དེ། མ་མི་མིན་མེད་དགག་སྒྲ་བཞི་ནས་དགག་སྒྲ་མ་དེ་ཡང་དོན་དག་གཉིས་ལ་འཇུག་དགོས་རེད། དོན་དག་དང་པོ་ག་རེ་ལ་འཇུག་དགོས་ཟེར་ན་བྱ་བ་བྱས་ཟིན་པ་དགག་པའི་དོན་དུ་འཇུག་གི་ཡོད། ད་བྱ་བ་བྱས་ཟིན་པ་དགག་པའི་དོན་དུ་ཟེར་ན་བྱ་བ་དེ་བྱས་ཟིན་པ་ཡིན་པ་ཅིག་ཕར་བཀག་བཞག་པ། དོན་དག་ལ་བྱ་བ་དེ་བྱས་ཟིན་པ་ཡིན་པ། བྱས་ཟིན་པ་མ་ཡིན་པ་ཅིག་སྟོན་དགོས་རེད་བ། ཚུར་ཡོང་ཆེད་དུ། ཕར་རྣམ་གཅོད་དུ་ག་རེ་བཀག་དགོས་ཟེར་ན་བྱ་བ་དེ་བྱས་ཟིན་པ་ཡིན་པ་དེ་ཕར་བཀག་བཞག་དགོས་རེད། འོ་དེ་ཡིན་པ་སོང་ཙང་དེ་ལ་བྱ་བ་བྱས་ཟིན་དགག་པའི་དོན་དུ་འཇུག་པ། གཉིས་པ་དེ་དོན་གཉིས་པ་ག་རེ་ལ་འཇུག་ཟེར་ན་དགག་སྒྲའི་སྐུལ་ཚིག་ལ་འཇུག་གི་ཡོད། ཁ་སང་གོང་དུ་ད་དགག་སྒྲའི་སྐུལ་ཚིག་མང་པོ་ཞིག་ཞུས་ཡོད་རེད་བ། འོ་རྣམ་པ་གཉིས་ཡོད་པའི་ནང་ནས་ད་དང་པོ་བྱ་བ་བྱས་ཟིན་དགག་པའི་དོན་དུ་འཇུག་ཡོང་དུས། དེ་ལྟ་བུའི་དགག་སྒྲ་དེ་དང་འབྲེལ་བའི་བྱ་ཚིག་དེ་ག་རེ་བྲི་དགོས་ཟེར་ན་དུས་དང་རྣམ་པ་ཀུན་ཏུ་འདས་ཚིག་བྲི་དགོས་ཡོད། ད་དེ་ཡང་དཔེར་བརྗོད་ཀྱི་དབང་དུ་བཏང་ན་མ་བརྟགས་མ་དཔྱད་པར་ལས་ལ་འཇུག་མི་རུང་དེ་འདུག་བ། མ་བརྟགས་མ་དཔྱད་པར་ཟེར། དེ་ལ་དགག་སྒྲ་དེ་མ་ཅིག་འདུག་བ། དེ་ལ་དགག་སྒྲ་མ་འདུག་བ། འདི་དང་མཉམ་དུ་གི་ཚིག་གྲོགས་དེ། གོང་དང་ཚིག་གྲོགས་ཟེར་བྱ་ཚིག་དེ་འདས་ཚིག་བྲི་དགོས་རེད། དེ་ཡང་འདས་ཚིག་བྲི་དགོས་རེད། དེ་བ་འོ་ར་ད་བཏགས་ག་ས་བརྟགས་ཟེར་འདས་ཚིག་རེད་བ། ད་འ་བ་ཡ་བཏགས་དཔྱ་ད་དཔྱད་ཟེར་དེ་ཡང་དེ་ལྟར་སྐབས་སུ་བབ་པ་ད་དེ་མ་འོངས་པ་དང་འདས་ཚིག་མགོ་གཉིས་རེད། དེ་ཡིན་ན་ཡང་ད་ལྟ་འདས་ཚིག་ལ་གོ་དགོས་རེད། འོ་དེ་འདྲས་ཅིག་མ་བརྟགས་མ་དཔྱད་པར་ལས་ལ་འཇུག་མི་རུང་ཟེར་དོན་དག་ལ་དེ་མ་དེ་གིས་ག་རེ་དགག་གི་ཡོད་རེད་ཟེར་ན་དགག་སྒྲ་དེ་གིས་ག་རེ་དགག་གི་ཡོད་རེད། དགག་བྱ་ག་རེ་རེད་ཟེར་ན་བྱ་བ་བྱས་ཟིན་པ་དགག་དགོས་རེད། བྱ་བ་བྱས་ཟིན་པ་ག་རེ། བརྟགས་པའི་གི་བྱ་བ་བྱས་ཟིན་པ་དགག་དགོས་རེད། དཔྱད་པའི་གི་བྱ་བ་བྱས་ཟིན་པ་དེ་དགག་དགོས་རེད། ད་དོན་དག་ལ་ཚུར་ག་རེ་བསྟན་དགོས་རེད་ཟེར་ན་བྱ་བ་བྱས་མ་ཟིན་པ་ཅིག་བསྟན་དགོས་རེད། བརྟགས་པའི་བྱ་བ་བྱས་མ་ཟིན་པ། དཔྱད་པའི་གི་བྱ་བ་བྱས་མ་ཟིན་པ་ལ་ལས་ལ་འཇུག་རུང་གི་མ་རེད་ད། འཇུག་མི་རུང་། དེ་ཡིན་དུས་ཙང་ནི་ལས་ལ་མ་འཇུག་པའི་སྔོན་དུ་བརྟགས་པའི་བྱ་བ་བྱས་ཟིན་པ་དགོས་ཀྱི་རེད། དཔྱད་པའི་བྱ་བ་བྱས་ཟིན་པ། བརྟག་དཔྱད་བྱས་ཟིན་པ་དགོས་ཀྱི་རེད་ཟེར། འོ་དེ་ཡིན་པ་སོང་ཙང་དེ་གི་བྱ་བ་བྱས་ཟིན་དགག་པའི་དོན་དུ་འཇུག་གི་འདུག་བ། དེ་ཡིན་པ་སོང་ཙང་བྱ་བ་བྱས་ཟིན་པ་དེ་དགག་དགོས་ཀྱི་འདུག་ན་དེ་བྱ་ཚིག་ཡང་བྱས་ཟིན་པ་དེ། བྱ་ཚིག་དེ་ཡང་འདས་ཚིག་བྲི་དགོས་ར། ད་གོ་བ་ཡང་ཏག་ཏག་ཡོད་རེད་ད། ད་དེ་ལ་དཔེར་ན་ད་དེ་ག་རེ་དགག་གི་འདུག་བྱེད་ལས་དགག་པ་རེད་ད། དགག་བྱ་དེ་ག་རེ་བྱེད་ལས་རེད་བ། དེ་ནི་དགག་བྱ་བྱེད་ལས་ཡིན་སྟངས་ག་རེ། མ་བརྟགས་ཟེར་དུས་བརྟག་པར་མ་བྱས་པར་ཟེར་བའི་དོན་དག་རེད་བ། བརྟག་པར་མ་བྱས་པར་ཟེར། ད་འདི་མ་བསྡུས་བཞག་བརྟག་པར་མ་བྱས་པར་ཟེར་ཡ་དེ་བསྡུས་བཞག་ན་ག་འདྲས་ཅིག་སླེབས་ཀྱི་རེད་ཟེར་ན། ཤིན་ཏུ་བསྡུས་བཞག་ན་མ་བརྟགས་པར་ཟེར་ནས་སླེབས་ཡོང་གི་རེད། ད་མ་འོ་ན་ཡང་མི་དང་། མི་དེ་དང་འབྲེལ་ཡོང་དུས་ཡང་ཁོ་རྒྱས་པ་དེ་མར་ཕྱིན་ནས་བསྡུས་འགྲོ་དུས་དགག་སྒྲ་དེ་སྔོན་ལ་སླེབས་ཡོང་ར། དེ་ནང་བཞིན་བྱས་ད་ལྟ་བརྟག་པར་མ་བྱས་པར་ལས་ལ་འཇུག་མི་རུང་། དཔྱད་པར་མ་བྱས་པར་ལས་ལ་འཇུག་མི་རུང་ཟེར་དོན་དག་དེ་རེད། དེ་ཙང་ནི་བརྟག་པར་ད་དེ་བྱེད་ལས་ཁོ་རང་ངོ་མ་དེ་དགག་སྒྲ་མེད་པའི་དབང་དུ་བཏང་ནས་བྱེད་ལས་བྲིས་ན་ག་རེ་ཟེར་ན་བརྟག་པར་བྱས། ཁ་སང་གོང་དུ་བྱེད་ལས། བྱ་ལས། བྱེད་ལས་རྣམ་གཞག་རྒྱས་ཤིང་རྒྱས་པ་ཞུས་ཡོད་བ། འོ་དེ་དུས་བརྟག་པར་བྱས། བརྟག་པར་མ་བྱས། དེ་རྣམ་པ་གཉིས་འདུག་བ། དེ་དུས་བརྟག་པར་བྱས་ཟེར་དུས་ག་སོ་རེ་བྱེད་ལས་རེད། ཁ་སང་བྱ་བ་བྱས་ཟིན་པ་སྟོན་གྱི་རེད་བ། བརྟག་པར་བྱ་བ་དེ་བྱས་ཟིན་པ། དེ་ལྟ་བུ་དེ་དགག་བཞག་དེ་དུས་མ་བརྟག་མ་དཔྱད་ཟེར། འོ་འདུག་བྱས་ནས་ད་དེ་འདས་ཚིག་བྲིས་དགོས་རེད་ངེས་པར་དུ། དེ་ག་ནང་བཞིན་མ་སྦྱངས་པ་ལ་མཁས་པ་མེད་ཟེར་ནས། འདི་མ་སྦྱངས་པ་ཟེར་འདུག་བ། འདི་འདི་ཙ་ནི་འདི་ལ་འདས་ཚིག་བྲིས་དགོས་རེད། དེ་གང་ཟེར་ན་དགག་སྒྲ་འདི་མ་དེ་ག་རེ་ལ་འཇུག་དགོས་རེད་ཟེར་ན་བྱ་བ་བྱས་ཟིན་པ་དགག་གི་འདུག་བ། བྱ་བ་དེ་ག་རེ་སྦྱངས་པ་དེ་རེད། སྦྱངས་པའི་བྱ་བ་དེ་བྱས་ཟིན་པ་ཕར་དགག་འགྲོ་དུས་བྱས་མ་ཟིན་པ་སྟོན་དགོས་རེད་བ། སྦྱངས་མ་ཟིན་པ་ལ་མཁས་པ་ཆགས་ཀྱི་མ་རེད། སྦྱངས་པའི་བྱ་བ་བྱས་མ་ཟིན་པ་ལ་མཁས་པ་ཆགས་ཀྱི་མ་རེད་ཟེར་བའི་དོན་དག་རེད་བ། འདི་འདི་བྱ་བ་བྱས་ཟིན་དགག་པའི་དོན་དུ་བྱུང་ཡོང་དུས་འདི་དུས་དང་རྣམ་པ་ཀུན་ཏུ་འདས་ཚིག་བྲིས་དགོས་རེད། ད་འདི་སོ་སོ་གི་བསམ་བློ། སོ་སོ་གི་ཞེ་འདོད་ལ་རག་ལས་ཀྱི་རེད་བ། སོ་སོའི་དགག་ཡ་དེ་བྱ་བ་བྱས་ཟིན་པ་དེ་དགག་དགོས་འདུག་གམ། ག་རེ་དགག་དགོས་འདུག་དེ་ལ་ལྟ་གི་དེ་གི་དེ་བྲིས་དགོས་རེད་བ། དེ་ག་ནང་བཞིན་འབད་བརྩོན་མ་བྱས་དེ་འདས་ཚིག་བྲིས་འདུག་བ། དེ་ག་ནང་བཞིན་ཅིག་གདོང་མ་བཀྲུས་པར་འཛིན་གྲྭའི་ནང་ཡོང་མི་ཆོག་ཟེར་དེ་མ་བཀྲུས་པ་ཟེར་དེ་འདུག་བ། དེ་དགག་སྒྲ་མ་དེ་དང་དེ་འོག་དེ་ག་རེ་བྱ་ཚིག་འདས་པ་རེད། དེ་ག་རེ་བསྟན་དགོས་རེད། དགག་སྒྲ་མ་དེ་བྱ་བ་བྱས་ཟིན་དགག་པའི་དོན་དུ་འཇུག་པ་དེ་གི་དེ་འདྲའི་ཞིག་སླེབས་ཡོང་དུས་འདས་ཚིག་བྲིས་དགོས་རེད། ཆང་མ་བཏུངས་པར་ར་བཟི་སོང་ཟེར་ན་སུ་ཡིད་ཆེས་ཀྱི་རེད་ཟེར་དེ་མ་བཏུངས་པ་ཟེར། དེ་དགག་སྒྲ་མ་དེ་ག་རེ་གི་དོན་དུ་འཇུག་གི་རེད་ཟེར་ན་བྱ་བ་བྱས་ཟིན་དགག་པའི་དོན་དུ་འཇུག་གི་རེད། ཡང་ན་བྱེད་ལས་དགག་པའི་དོན་དུ་འཇུག་གི་ཡོད། དེ་ཡིན་དུས་ཙང་ནས་དེ་འདས་ཚིག་བྲིས་དགོས་རེད། དོན་དག་ལ་ག་རེ་བསྡུས་བཞག་ཡོད་རེད་ཟེར་ན་བཏུང་བར་མ་བྱས་པར་ཟེར་བའི་དོན་དག་རེད། ཆང་བཏུང་བར་མ་བྱས་པར་ར་བཟི་སོང་ཟེར་ན་སུས་ཡིད་ཆེས་བྱེད་ཀྱི་རེད་ཟེར། འདི་མར་བསྡུས་བཞག་དུས་ཨ་ནི་འདི་ཤིན་ཏུ་བསྡུས་ཡོང་དུས་འདི་པར་དེ་ཡང་བསྡུས། བྱས་དེ་ཡང་བསྡུས། འདི་པར་འདི་ད་བཞག་བཞག་དོ། པར་དེ་རང་འདུག་བ། འདི་མ་དེ་ག་བ་ལས་ཟེར་ན་མ་དེ་མགོ་ལ་སྦྱར། དེ་མ་བཏུང་བར་སེམས་ཆགས་འགྲོ་རོ། འོ་འདུག་བྱས་ནས་ད་དེའི་ཐོག་ནས་དང་པོ་མ་འབྲེལ་བྱ་ཚིག་འདས་ད་ལྟ་ཟེར་བ་གཉིས་ཡོད་པའི་ནང་ནས་མ་དང་དགག་སྒྲ་མ་དང་འབྲེལ་བའི་བྱ་ཚིག་འདས་པ་བྲིས་པའི་སྐབས་དེ་དེ་འདྲའི་ཅིག་ལ་བཞག་དགོས་རེད་ཟེར། འོ་ད་དེ་གོ་བ་དཔེ་མ་སྲིད་པའི་གཏིང་ཚུགས་པོ་སླེབས་ཡོང་གི་འདུག་བ། འོ་འདུག་བྱས་ནས་ད་དགག་སྒྲ་མ་དང་འབྲེལ་ཡོང་དུས་བྱ་ཚིག་ད་ལྟ་བ་བྲིས་པ་དེ་ག་འདྲ་ཅིག་རེད་ཟེར་ན་དེ་འདུག་བ། དགག་སྒྲའི་སྐུལ་ཚིག་ལ་འཇུག་པའི་སྐབས་སུ་ཡིན། ད་དགག་སྒྲའི་སྐུལ་ཚིག་ལ་འཇུག་པའི་དགག་སྒྲ་མ་དང་འབྲེལ་བའི་བྱ་ཚིག་རྣམས་དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བ་བྲི་དགོས། དེ་ཡང་ག་རེ། དགོང་མོའི་དུས་སུ་ཤིང་ཏོག་མ་ཟ་ཞིག་དེ་འདུག་བ། མ་ཟ་ཞིག་ཟེར་དུས་དགག་སྒྲའི་སྐུལ་ཚིག་རེད་བ། དེ་ཡིན་དུས་ད་དེ་བྱ་ཚིག་དེ་ག་རེ་འདུག་ད་ལྟ་བ། དགག་སྒྲ་དེ་ག་རེ་འདུག་མ། གེ་སོང་ཨ། ཕ་གི་དེ་དགག་སྒྲ་མ་རེད། དེ་ཡང་དགག་སྒྲ་མ་རེད་དེ། ཁྱད་པར་ག་རེ་རེད། ཕ་གི་འདས་ཚིག་བྲིས་ཡོད་རེད། དེ་ལ་ད་ལྟ་རེད། ཕ་གི་དེ་ལ་འདས་ཚིག་བྲིས་པའི་རྒྱུ་མཚན་ག་རེ་ཟེར་ན་བྱ་བ་བྱས་ཟིན་དགག་པའི་དོན་དུ་འཇུག་པའི་རྒྱུ་མཚན་གྱིས་རེད། དེ་ལ་ད་ལྟ་བ་བྲིས་པའི་རྒྱུ་མཚན་ག་རེ་ཟེར་ན་དགག་སྒྲའི་སྐུལ་ཚིག་ལ་འཇུག་པའི་རྒྱུ་མཚན་གྱིས་རེད་བ། དེ་དུས་མ་ཟ་ཞིག་དེ་ཤིང་ཏོག་མ་ཟ་ཞིག་ལབ་ན་འགྲིག་གི་རེད། མ་ཟ་ཨ་ཟེར་ན་འགྲིག་གི་རེད། མ་ཟ་དང་ཟེར་ན་འགྲིག་གི་རེད། འོ་དེ་ག་འདྲའི་ལབ་ན་ཡང་ད་དེ་ཁོ་རང་སྐུལ་ཚིག་ཀྱང་འདི་ཚིག་གྲོགས་དེ་ཚོ་མ་གོ་བ་བྱས་ནས་ཁ་ཁོ་རང་མ་ཟ་ཟེར་ན་ཡང་འགྲིག་གི་རེད། དགོང་མོའི་དུས་སུ་ཤིང་ཏོག་མ་ཟ་ཟེར་ལབ་ན་ཡང་འགྲིག་གི་རེད། ག་རེ་ད་ཁོ་ཚིག་གྲོགས་དེ་ཡོད་པ་དང་མེད་པ་ག་རེ་བྲིས་ན་དོན་དག་ལ་བྱ་ཚིག་དེ་ག་འདྲ་དགོས་རེད། ད་ལྟ་བ་བྲིས་དགོས་རེད། དེ་ག་ནང་བཞིན་གཞན་ལ་གནོད་པ་མ་བྱེད་ཅིག་དེ་ལ་གཞན་ལ་གནོད་པ་མ་བྱེད་ཅིག་ཟེར་དུས་དེ་ལ་ད་ལྟ་བ་བྲིས་ཤིག་འདུག་བ། དགག་སྒྲ་དེ་མ་རེད། དེ་ག་རེ་དགག་སྒྲའི་སྐུལ་ཚིག་ལ་འཇུག་དགོས་རེད། དེབ་དེ་མ་ཀློག་ཟེར་དེ། ད་ཚིག་གྲོགས་མེད་པའི་དབང་དུ་བཏང་ན་དེབ་དེ་མ་ཀློག་ཟེར་དུས་བྱ་ཚིག་ད་ལྟ་བ། འདི་དགག་སྒྲ་དེ་མ་རེད་བ། དེ་ག་ནང་བཞིན་གཞན་གྱི་རྒྱུ་ནོར་ལ་ལག་པ་མ་འཆང་ཟེར་དེ་མ་འཆང་ཞིག་ཟེར་བའི་དོན་དག་རེད་བ། བྱ་ཚིག་ད་ལྟ་བ་འདི་དགག་སྒྲ་མ། འདི་དུས་དགག་སྒྲའི་སྐུལ་ཚིག་ལ་འཇུག་དགོས་རེད་བ། ཤིང་དེ་མ་གཅོད་ཟེར་དེ། ཤིང་དེ་མ་གཅོད་དང་། ཤིང་དེ་མ་གཅོད་ཨ། ཤིང་དེ་མ་གཅོད་ཅིག་ག་ལབ་ན་འགྲིག་ཤིང་དེ་མ་གཅོད་ཟེར་འདི་བྱ་ཚིག་ད་ལྟ་བ་འདུག་བ། འདི་དགག་སྒྲ་མ་རེད། འདི་ག་རེ་དགག་སྒྲའི་སྐུལ་ཚིག་སྟོན་དགོས་རེད་བ། རྩིག་པ་ལ་ཡི་གེ་མ་བྲིས་ཟེར་འདི་བྱ་ཚིག་ད་ལྟ་བ། འདི་དགག་སྒྲ་མ། འདི་ག་རེ་སྟོན་དགོས་རེད། དགག་སྒྲའི་སྐུལ་ཚིག་སྟོན་གྱི་ཡོད། ད་འདི་དགག་སྒྲའི་སྐུལ་ཚིག་ལ་འཇུག་ཡོང་དུས་ཨ་ནི་འདི་བྱ་ཚིག་འདི་ག་རེ་འབྲི་དགོས་རེད། དུས་དང་རྣམ་པ་ཀུན་ཏུ་མ་འདི་དང་འབྲེལ་བའི་བྱ་ཚིག་འདི་ག་རེ་འབྲི་དགོས་རེད། བྱ་ཚིག་ད་ལྟ་བ་ཁོ་ན་འབྲི་དགོས་རེད་མ་གཏོགས་བྱ་ཚིག་མ་འོངས་པ་དང་བྱ་ཚིག་འདས་པ་དེ་འདྲ་བྲིས་ན་འགྲིག་གི་ཡོད་མ་རེད། དེ་འདྲའི་བྱས་ནས་མ་ཟ་ཞིག་ཟེར་ནས་དེ་འདྲའི་བྱས་ནས་མ་འོངས་པ་བྲིས་ན་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་མ་ཟས་ཤིག་ཟེར་ནས་དེ་འདྲའི་འདས་ཚིག་བྲིས་ན་ཡང་འགྲིག་གི་མ་རེད། ད་གོ་རྒྱུ་ཚོར་རྒྱུ་མེད་པ་ཆགས་འགྲོ་གི་རེད། ད་དེ་འདྲ་མ་ཡིན་པ་བྱས་སྐུལ་ཚིག་བྲིས་ན་འགྲིག་གི་མ་རེད། དེ་དུས་དང་རྣམ་པ་ཀུན་ཏུ་ད་ལྟ་བ་བྲིས་དགོས་རེད། དོན་དག་ལ་འདི་ད་ལྟ་གོང་དུ་ད་འདི་གིས་ག་རེ་དགག་གི་ཡོད་རེད་ཟེར་ན། བྱེད་ལས་དང་བྱ་ལས་དང་བྱེད་ལས་གང་ཡིན་ལ་བརྟེན་ནས་རིམ་བཞིན་དུ་འདས་པ་དང་མ་འོངས་པ་ད་ལྟ་བ་བྲིས་དགོས་རེད་ཟེར། གནད་འགག་དེ་འདི་རེད་བ། འོ་དེ་གོ་བ་དེ། ད་འདི་ལ་ག་རེ་དགག་གི་ཡོད་རེད་ཟེར་ན། བྱེད་ལས་དགག་གི་ཡོད། འདི་དགག་གི་ཡོད་རེད། འདི་ག་འདྲ་ཅིག་དགག་གི་འདུག་དཔེར་ན། ལས་སླ་བ་དེ་ག་རེ་ཞུ། དེ་ཟ་ཟ་དེ་གི་དབང་དུ་བཏང་བྱས་ན། མ་ཟ་ཞིག་ཟེར་དུས་དོན་དག་ལ། ཟ་བར་བྱེད་ཟེར་དུས་བྱེད་ལས་རེད་བ། ཨ་ནི་བྱེད་ལས་དེ་དགག་འགྲོ་དུས་ཟ་བར་མ་བྱེད་ཅིག་ཟེར། ཨོ་ད་དེ་རེད་ད། འདི་ཟ་བར་མ་བྱེད་ཅིག་ཟེར་བའི་དོན་དག་རེད། བྱེད་ལས་ག་རེ་ཟ་བར་བྱེད་ཟེར་ཡ་དེ་ལ་ཕར་དགག་ཡོང་དུས་དགག་སྒྲ་ཞིག་རྒྱབ་དགོས་རེད་བ། དགག་སྒྲ་རྒྱབ་དུས་དེ་ལ་དེ་དགག་སྒྲ་དེ་རྒྱབ་བཞག་འདུག་བ། དཀྱིལ་མ་ལ་དེ་ལ་ཟ་བར་བྱེད། དེ་ལ་ག་རེ་ཟ་བར་མ་བྱེད་ཟེར། དེ་དགག་སྒྲ་དེ་རྒྱབ་བཞག་རེད། དོན་དག་ལ་གཅིག་པ་བྱེད་ལས་དགག་འགྲོ་གི་རེད་བ། དེ་གི་བྱེད་ལས་དགག་གི་འདུག་བ། དེ་ཡིན་པ་སོང་ཙང་གི་བྱེད་ལས་དགག་པ་ཡིན། གོང་མའི་དུས་སུ་ཤིང་ཟ་བར་མ་བྱེད་ཅིག་ད་དགག་སྒྲའི་སྐུལ་ཚིག་རྒྱས་པ་བརྗོད་པ་ཡིན་ན་བྱེད་ལས་ཆ་ཚང་ཅིག་བརྗོད་པ་ཡིན་ན་ཟ་བར་མ་བྱེད་ཟེར་དགོས་རེད་བ། དེ་ག་ནང་བཞིན་གཞན་ལ་གནོད་པ་མ་བྱེད་ཅིག་ད་འདི་ད་བསྡུས་པ་རང་རེད་བ། དེ་དེབ་དེ་ཀློག་པར་མ་བྱེད་ཅིག་རྩིག་པ་ལ་ཡི་གེ་བྲི་བར་མ་བྱེད་ཅིག་ཤིང་དེ་གཅོད་པར་མ་བྱེད་ཅིག་གཞན་གྱི་རྒྱུ་ནོར་ལ་ལག་པ་འཆང་བར་མ་བྱེད་ཅིག་ཟེར་ནས་དོན་དག་ལ་དེ་ལག་པ་འཆང་བར་མ་བྱེད། འོ་དེ་ཡོད་རེད་བ། འཆང་བར་མ་བྱེད་ཟེར་དེ་བསྡུས་བཞག་དུས། ད་དེ་དུས་ཙམ་ནས་འདི་ཤིན་ཏུ་བསྡུས་བཞག་དུས་དེ་མ་འཆང་ཟེར་བ་རེད། ཟ་བར་མ་བྱེད་ཅིག་ཟེར་དེ་ཤིན་ཏུ་བསྡུས་བཞག་དུས་དེ་ག་རེ་མ་ཟ་ཟེར་བ་རེད། དེ་འདུག་བ། མ་ཟ་ཞིག་ད་ཀྱི་གོང་དུ་ཡང་། བཏུང་བར་མ་བྱེད་ཟེར། བཏུང་བར་མ་བྱེད་ཟེར་དེ་ཤིན་ཏུ་བསྡུས་བཞག་དུས་མ་བཏུང་ཆགས་འགྲོ་གི་འདུག་བ། དེ་ག་ནང་བཞིན་བརྟག་པར་མ་བྱེད་ཟེར་དེ་ཤིན་ཏུ་བསྡུས་བཞག་དུས་མ་བརྟག་དཔྱད་པར་མ་བྱེད་ཟེར་དེ་ཤིན་ཏུ་བསྡུས་བཞག་དུས་མ་དཔྱད་ཟེར། སྦྱང་བར་མ་བྱེད་ཟེར་ཤིན་ཏུ་བསྡུས་བཞག་དུས་མ་སྦྱང་ཆགས་འགྲོ། དེ་ག་ནང་བཞིན་ཟ་བར་མ་བྱེད་ཅིག་ཟེར་དེ་ཤིན་ཏུ་བསྡུས་བཞག་དུས་ཨ་ནི་མ་ཟ་ཞིག་འཆང་བར་མ་བྱེད་ཅིག་ཟེར། འཆང་བར་མ་བྱེད་ཟེར་དེ་ཤིན་ཏུ་བསྡུས་བཞག་དུས་མ་འཆང་ཟེར། འདི་བར་དེ་ཕར་བསྡུས། ཨ་ནི་འདི་བྱེད་དེ་ཡང་བསྡུས། དེ་ནི་མ་དེ་ཡར་སྒང་ལ་བཞག་བཞག་ན་དེ་ག་རེ་ཆགས་སོང་། མ་འཆང་། འོ་འདུག་བྱས་ནས་སྐད་སོང་། འོ་འདུག་བྱས་ནས་ད་འདི་དེ་ག་ནང་བཞིན་ཚང་མ་ལ་རིགས་བསྒྲེས་ནས་ཁྱེད་རྣམ་པས་ད་འདི་གི་ག་རེ་དགག་གི་འདུག་བྱེད་ལས་དགག་གི་འདུག་ཟ་བར་བྱེད། དཔེར་ན་གོང་མའི་དུས་སུ་ཤིང་ཏོག་ཟ་བར་བྱེད་ཟེར་ནས་བྱེད་ལས་ཅིག་ཡོད་རེད་བ། དེ་ག་ནང་བཞིན་གཞན་གྱི་རྒྱུ་ནོར་ལ་ལག་པ་འཆང་བར་བྱེད་ཟེར་བའི་གི་བྱེད་ལས་ཅིག་ཡོད་རེད། ལག་པ་འཆང་བའི་བྱེད་ལས། ལག་པ་འཆང་བའི་བྱེད་ལས་ཟེར་དུས་ད་འགྲེལ་བཤད་རྒྱག་མི་འདུག་ཁ་སང་བྱེད་ལས་བྱ་ལས་ཀྱི་གོ་བ་ཅིག་ཡོད་རེད། འོ་དེ་རང་བསམ་བློ་བཏང་དགོས་རེད། ད་དེ་ལྟ་བུའི་གི་བྱེད་ལས་དེ་ཕར་བཀག་འགྲོ་དུས་ག་ཚོད་དགག་སྒྲ་ཅིག་རྒྱག་ནས་བཀག་དགོས་རེད། དགག་སྒྲ་དེ་མ་ཅིག་རྒྱག་ཡོང་དུས་དེ་ནི་གཞན་གྱི་རྒྱུ་ནོར་ལ་ལག་པ་འཆང་བར་མ་བྱེད་ཅིག་གཞན་གྱི་རྒྱུ་ནོར་ལ་ལག་པ་མ་འཆང་ཟེར་ནས་སླེབས་ཡོང་གི་རེད། འོ་དེའི་ཐོག་ནས་ད་དགག་སྒྲ་བཞི་ཡོད་པའི་ནང་ནས་དང་པོ་མ་དང་འབྲེལ་བའི་དགག་སྒྲ་མ་དང་འབྲེལ་བའི་བྱ་ཚིག་དེ་འདས་པ་བྲིས་པའི་སྐབས་གཅིག་དང་ད་ལྟ་བ་བྲིས་པའི་སྐབས་ཟེར་ནས་རྣམ་པ་གཉིས་ཡོད། གཉིས་ཡོད་རེད་མ་གཏོགས་དགག་སྒྲ་མ་དང་འབྲེལ་ཡོང་དུས་བྱ་ཚིག་མ་འོངས་པ་བྲིས་པ་དང་སྐུལ་ཚིག་བྲིས་པ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ད་ལྟ་གོང་དུ་དགག་སྒྲ་མ་འབྲེལ་བྱ་ཚིག་འདས་ད་ལྟ་ཟེར་ཞུས་གྲུབ་ནས། ད་གཉིས་པ་མི་འབྲེལ་བྱ་ཚིག་ད་མ་འོངས་ཟེར་དེ་དོན་དག་ཞུ་ཡ་ཡིན། ད་དགག་སྒྲ་གཉིས་པ་མི། དགག་སྒྲ་མི་དང་མི་ཡིག་དང་འབྲེལ་བའི་བྱ་ཚིག་རྣམས་ཇི་ལྟར་བྲིས་ཚུལ། དེ་ལ་ཡང་རྣམ་པ་གཉིས་ཡོད། དགག་སྒྲ་མི་ཡིག་དང་འབྲེལ་བའི་བྱ་ཚིག་ད་ལྟ་བ་བྲིས་པ་གཅིག་དང་མ་འོངས་པ་བྲིས་པ་ཟེར་རྣམ་པ་གཉིས་ཡོད། ད་དང་པོ་ད་ལྟ་བ་བྲིས་པ་དེ་ག་འདྲ་ཅིག་ཡིན་ཟེར་ན། དང་པོ་དགག་སྒྲ་མི་ཡིག་བྱེད་ལས་དགག་པའི་དོན་དུ་འཇུག་པའི་ཚེ་ན་མི་འབྲེལ་བྱ་ཚིག་ད་ལྟ་བ་བྲིས་དགོས། ད་དེ་ག་རང་རེད། དགག་སྒྲ་མི་ཡིག་དེ་ཉིད་བྱེད་ལས་དགག་པའི་དོན་དུ་འཇུག་པ་གཅིག་དང་བྱ་ལས་དགག་པའི་དོན་དུ་འཇུག་པ་ཟེར་ནས་རྣམ་པ་གཉིས་ཐམ་པ་ཡོད། ད་བྱེད་ལས་དགག་པའི་གི་དོན་དུ་འཇུག་ཡོང་དུས་ད་ལྟ་བ་བྲིས་དགོས་རེད། བྱ་ལས་དགག་པའི་དོན་དུ་འཇུག་ཡོང་དུས་མ་འོངས་པ་བྲིས་དགོས་རེད་ཟེར་གནད་འགག་དེ་རེད་བ། དེ་དགག་བྱ་བྱེད་ལས་བྱ་ལས་དང་བྱེད་ལས་གང་ཡིན་ལ་བརྟེན་ནས་རིམ་བཞིན་བྱ་ཚིག་འདས་པ་དང་མ་འོངས་ད་ལྟ་བྲི་བར་བྱ། གནད་འགག་དེ་ལ་ཐུག་དེ་རེད། དེ་ཡིན་དུས་ཙང་ནས་ད་དང་པོ། དགག་སྒྲ་མི་ཡིག་བྱེད་ལས་དགག་པའི་དོན་དུ་འཇུག་ཡོང་དུས་ད་ལྟ་བ་བྲིས་པ་དེ་ད་རྒྱལ་བའི་བཀའ་འགྱུར་ནང་ནས་ལུང་ཁ་ཤས་ཤིག་མར་དེ་བྲིས་བཞག་ཡོད། ལགས་སང་འདི་ལ་བྱང་ཆུབ་སེམས་དཔའ་ནི་སྲོག་གི་ཕྱིར་ཡང་སྲོག་ཆགས་གཞན་དག་དང་སེམས་ཅན་གཞན་རྣམས་ལ། མི་བརྡེག་མི་གསོད་ཅིང་གསོད་པ་ལ་རྗེས་སུ་ཡི་རང་བར་མི་བྱེད་དོ། སྲོག་གི་ཕྱིར་ཡང་མ་བྱིན་པར་མི་ལེན་ལ། ཨ་ནི་དེ་ནི་མར་མང་པོ་གསུངས་ཡོད་རེད། ད་ང་རང་ཚོ་ད་ལྟ་གོ་ཡ་དེ་ག་རེ་དེ་མི་བརྡེག་ཟེར་འདུག་བ། དེ་ལ་མི་གསོད་ཟེར་འདུག་བ། ཨ་ནི་ཡི་རང་བར་མི་བྱེད་དོ་ཟེར་དེ་མི་བྱེད་ཟེར་གྱི་འདུག་བ། སྲོག་གི་ཕྱིར་ཡང་མ་བྱིན་པར་མི་ལེན་ལ་ཟེར་མི་ལེན་ཟེར། འོ་དེ་ཡིན་དུས་ཙང་ནི་ད་དགག་སྒྲ་དེ་ག་རེ་རེད། ཆ་ཚང་དགག་སྒྲ་མི། དགག་སྒྲ་མི། དགག་སྒྲ་མི། དགག་སྒྲ་མི་རེད། མ་མི་མི་མི་དགག་སྒྲ་ནི་མི་འབྲེལ་རེད། ད་མི་དེ་དང་འབྲེལ་བའི་བྱ་ཚིག་ཕྱི་མ་དེ་འདས་མ་ཐག་པའི་བྱ་ཚིག་དེ་ག་རེ་རེད། ད་ལྟ་བ། ར་ད་ད་འགྲེང་བུ་དེ་ག་བརྡེག་ག་འོ་ས་ན་རོ་གསོ་ད་གསོད་ད་ལྟ་བ། བ་ཡི་ད་བྱ་འགྲེང་བུ་བྱེ་ད་བྱེད་ད་ལྟ་བ། ལ་འགྲེང་བུ་ལེ་ན་ལེན་ད་ལྟ་བ། བྱ་ཚིག་ད་ལྟ་བ་རྩོད་མེད་ཡོངས་གྲགས་ཆགས་ད་རེད། འོ་དེ་འདི་ས་དེ་བྱ་ཚིག་དེ་འདྲའི་འདྲ་བོ་ཅིག་སླེབས་ཡོང་དུས་བྱ་ཚིག་ད་ལྟ་བ་བྲིས་དགོས་རེད། འདི་གི་དོན་དག་ག་རེ་བསྟན་གྱི་ཡོད་རེད་ཟེར་ན་བྱེད་ལས་དགག་པ་བསྟན་གྱི་ཡོད། བྱེད་ལས་ག་རེ་བརྡེག་པར་བྱེད་པ། ད་དེ་ད་གི་གོང་དུ་བྱེད་ལས་འདི་དགག་པའི་དོན་དུ་འཇུག་ཡོང་དུས་འདས་པ་བྲིས་ཡོང་དུས། ཅིག་ཞུས་ཡོད་བ། འདས་པ་འདི་ལ་ཡང་ཞུས་ཡོད་བ། དེ་ནང་བཞིན་བྱས་ནས་ད་ལྟ་འདི་ལ་ཡང་མི་བརྡེག་ཟེར་དུས་དོན་དག་ལ་ག་རེ་ཟེར་ན་བརྡེག་པར་བྱེད། བྱེད་ལས་ག་རེ་ཡོད་རེད། བརྡེག་པར་བྱེད་ཟེར་བའི་དོན་དག་དེ་ཡོད་རེད། ད་འདི་དགག་ཡོང་དུས་ཨ་ནི་ག་རེ་ཆགས་འགྲོ་གི་རེད། བརྡེག་པར་མི་བྱེད་ཟེར། འོ་ད་དེ་ག་རང་རེད། བརྡེག་པར་མི་བྱེད། དེ་ག་ནང་བཞིན་མི་གསོད་ཟེར་དུས་ཨ་ནི་གསོད་པར་མི་བྱེད་ཟེར་དོན་དག་རེད་བ། འོ། གསོད་པར་བྱེད་ཟེར་དུས་བྱེད་ལས་རེད་བ། ཨ་ནི་གསོད་པར་མི་བྱེད་ཟེར་དུས་སྐབས་སུ་ལ་བྱེད་ལས་དེ་འགག་འགྲོ་གི་རེད། དགག་སྒྲ་མི་དེ་དཀྱིལ་མ་ལ་བླུགས་ཡོང་དུས། དེ་ལ་དགག་སྒྲ་མི་འདུག་བ། འདི་དཀྱིལ་མ་དེ་ལ་དགག་སྒྲ་མི་ཅིག་བླུགས་ཡོང་དུས་ཨ་ནི་གསོད་པར་མི་བྱེད་ཟེར། འོ་དེ་གསོད་པར་མི་བྱེད་ཟེར་དུས་གསོད་པར་བྱེད་ཀྱི་མ་རེད་ཟེར་བའི་དོན་དག་རེད། ད་དེ་ད་ལྟ་འདི་ལ་ཡང་ འདི་དགག་སྒྲ་འདི་གི་ཐོག་ནས་བྱེད་ལས་བཀག་ནས་ད་ལྟ་བ་ལ་འཇུག་པ་འདི་ལ་ཡང་རྣམ་པ་གཉིས་ཡོད་རེད་ད། སྤྱིར་བཏང་ནས་གང་ཟག་གཞན་ཡིན་ན་འདྲ་སུ་ཡིན་ན་ཡང་འདྲ་བྱེད་ཀྱི་མ་རེད་ཟེར་བའི་དོན་དག་ལ་འཇུག་པ་གཅིག་ད་ལྟ་འདི་ག་རེ་ད་ལྟ་འདི་ཚོ་ཆ་ཚང་ག་རེ་བསྟན་བསྡད་ཀྱི་ཡོད་རེད་ཟེར་ན་བྱེད་ཀྱི་མ་རེད་ཟེར་བའི་དོན་དག་རེད། ང་རང་ཚོ་ཕལ་སྐད་བརྒྱབ་ན་བྱེད་ཀྱི་མ་རེད་ཟེར་བའི་དོན་དག་ལ་འཇུག་གི་ཡོད། དགག་སྒྲ་དེ། མི་བརྡེག་ཟེར་དུས་བརྡེག་གི་མ་རེད་ཟེར་བའི་དོན་དག་རེད། མི་གསོད་ཟེར་དུས་གསོད་ཀྱི་མ་རེད་ཟེར་བའི་དོན་དག་རེད། ང་རང་ཚོ་ནམ་རྒྱུན་སྐད་ཆ་བཤད་ན་ད་ང་རང་ཚོ་ཡི་གེ་བརྒྱབ་བཞག་དུས་མི་བརྡེག་ཟེར་དུས་བརྡེག་པར་མི་བྱེད་ཟེར་བའི་དོན་དག་རེད། མི་གསོད་ཟེར་དུས་གསོད་པར་མི་བྱེད་ཟེར་དུས་དེ་དུས་ཙ་ནི་བྱེད་ལས་དགག་བྱེད་ལས་དེ་དགག་འགྲོ་གི་འདུག་བ། བྱེད་ལས་དགག་སྒྲ་རེ་ཆགས་བསྡད་ཀྱི་འདུག་བ། འོ་འདུག་བྱས་ནས་དེ་ག་ནང་བཞིན་བྱས་ནས་འདི་མི་བྱེད་ཟེར་དུས་ད་ཁོ་རང་ཁ་ཐུག་རེད་བ། དེ་ག་ནང་བཞིན་དེ་ལ་མི་ལེན་ཟེར་དུས་ལེན་པར་མི་བྱེད་ཟེར་བའི་དོན་དག་རེད། ལེན་པར་མི་བྱེད་ཟེར་ནས་བྱེད་ལས་དགག་འགྲོ་གི་འདུག་བ། བྱེད་ལས་ག་རེ་ཡོད་རེད། ལེན་པར་བྱེད་ཟེར་ནས། འོ་ལེན་པར་བྱེད་ཟེར་ཡ་དེ་ཕར་དགག་འགྲོ་དུས་ལེན་པར་མི་བྱེད་ཟེར་ནས་དགག་སྒྲ་དེ་རྒྱག་ཡོང་དུས་འདི་བྱ་ཚིག་ད་ལྟ་བ། ད་བྱེད་ལས་ཟ་བྱེད་ཀྱི་སྒྲ་རེད་བ། དེ་ཚོ་ཆ་ཚང་ཡང་བརྡེག་པར་བྱེད། གསོད་པར་བྱེད། ལེན་པར་བྱེད་ཟེར་དུས་བྱེད་ལས་ཟ་བྱེད་ཀྱི་སྒྲ། བྱེད་ལས་ཟ་བྱེད་ཀྱི་སྒྲ་ཐམས་ཅད་བྱ་ཚིག་ད་ལྟ་བ་བྲིས་དགོས་རེད་ཟེར་ནས་ཁ་སང་གོང་དུ་རྒྱས་ཤིང་རྒྱས་པ་ཞུས་འགྲོ་ར། དེ་འདི་ཙ་ནི་དེ་ལ་ཡང་ད་ལྟ་བ་སླེབས་དེ་རང་བཞིན་གྱི། འོ་དེ་འདི་ལེན་པར་བྱེད་ཟེར་ཡ་དེ་དགག་དུས་ལེན་པར་མི་བྱེད་ཟེར་ནས་ཨ་ནི་འདི་དེ་ལྟ་བུའི་གི་ལེན་པར་བྱེད་ལེན་པར་མི་བྱེད་ཟེར་ཡ་དེ་དང་བརྡེག་པར་མི་བྱེད་ཟེར་ཡ་དང་གསོད་པར་མི་བྱེད་ཟེར་ཡ་དེ་ཚང་མ་ཚུར་ཤིན་ཏུ་བསྡུས་བཞག་དུས་དེ་ནི་ག་རེ་ཆགས་འགྲོ་གི་རེད། མི་བརྡེག་མི་གསོད། མི་ལེན་ཟེར་ནས། འདི་ལེན་པར་མི་བྱེད་ཟེར་དེ་ཤིན་ཏུ་བསྡུས་ཡོང་དུས་འདི་པར་དེ་ཡང་བསྡུས། འདི་བྱེད་དེ་ཡང་བསྡུས། ཨ་ནི་ལེན་མི་ཟེར་ན་འགྲིག་གི་ཡོད་མ་རེད། འདི་མི་དེ་སྔོན་ལ་བཞག་ནས་ཨ་ནི་མི་ལེན་ཟེར་ནས། དེ་ག་ནང་བཞིན་བྱས་ནས་བརྡེག་པར་མི་བྱེད་ཟེར་ཡ་དེ་ཚུར་བསྡུས་ནས་པར་དང་བྱེད་གཉིས་དེ་ཕར་བསྡུས་བཞག་དུས་འདི་མི་དེ་སྒང་ལ་བཞག་ནས་ཨ་ནི་མི་བརྡེག་གསོད་པར་མི་བྱེད་ཟེར་ཡ་དེ་ཡང་ཚུར་བསྡུས་ཡོང་དུས་ཨ་ནི་མི་གསོད་ཟེར་ནས་ཆགས་འགྲོ་གི་རེད། འོ་དེ་ད་སྒྲ་རྒྱས་བསྡུས་ཀྱི་རྣམ་གཞག་དེ་ཁྱེད་རྣམ་པ་ཡག་པོ་མཁྱེན་སོང་བ་ཡིན་ན་དེ་འདི་ལྟ་བུའི་གི་དགག་སྒྲ་དེ། འདི་ཤིན་ཏུ་བསྡུས་པ་དེ་ད་དེ་འདྲ་འདྲ་བོ་རྒྱས་པ་དེ་འདྲ་སླེབས་སོང་བ་ཡིན་ན་ད་ལས་སླ་པོ་འདུག་བ། སུ་ཡིན་ན་ཡང་གང་ལ་གང་འཚམ་མཁྱེན་ཐུབ་ཀྱི་རེད། དེ་ལ་ཡི་རང་བར་མི་བྱེད་ཟེར་འདུག་བ། དེ་ལ་ཡི་རང་བར་མི་བྱེད་ཟེར་ད་དེ་རྒྱས་ཤིང་རྒྱས་པ་དེ་ན་ཞུས་བཞག་འདུག་བ། ཡི་རང་བར་མི་བྱེད་ཟེར་དེ་འདྲ་འདྲ་བོ་རྒྱས་ཤིང་རྒྱས་པ་ཡོད་པ་ཡིན་ན་ནི་དཔེ་མ་སྲིད་པའི་གི་ལས་སླ་པོ་ཆགས་འདུག་ར། ཡི་རང་བར་མི་བྱེད་ད་དེ་ཡི་རང་བར་མི་བྱེད་ཟེར་ཡ་དེ་ཡང་ཤིན་ཏུ་བསྡུས་བཞག་ན་དེ་ཡི་མི་རང་ཟེར། འདུག་བྱས་ནས། འོ་འདུག་ར། ཡི་མི་རང་ཟེར། དེ་ཡི་མི་རང་། ཡི་མི་རང་ངོ་ཟེར། འོ་འདུག་བྱས་ནས་ར། གསོད་པ་ལ་རྗེས་སུ་ཡི་མི་རང་ངོ་ཟེར། དོན་དག་ལ་ཡི་རང་བར་མི་བྱེད་དོ་ཟེར་དེ་བསྡུས་བཞག་ར་བ། འོ་འདུག་འདི་གནད་འགག་དེ་མཁྱེན་དགོས་རེད་ད། ད་འདི་ན་ངས་ད་གིན་ཞུ་ཡ་ལྷག་ས་འདུག་བ། ཤིན་ཏུ་འདི་གཅིག་པོ་གཅིག་ལ་མི་བྱེད་ཟེར་གཅིག་པོ་ཞུས་བཞག་འདུག་འདི་མཉམ་དུ་ལ་རེད་ད། འོ་འདུག་བྱས་ནས་ད། དེ་ལྟ་བུ་གི་ཁྱེད་རང་སོ་སོ་གི་འདོད་པ་ལ་བརྡེག་པར་མི་བྱེད་ཟེར་ཡ་དེ་དང་། ཨ་ནི་གསོད་པར་མི་བྱེད་ཟེར་ཡ་དེ། ཨ་ནི་ལེན་པར་མི་བྱེད་ཟེར་ཡ་དེ་ངས་བརྗོད་དགོས་ཀྱི་འདུག་གཞན་ལ་དེ་འདྲ་ཅིག་བརྡ་སྤྲོད་དགོས་ཀྱི་འདུག་བསམ་ནས་འདི་ངས་སྒྲ་བསྡུས་པ་དེ་བེད་སྤྱོད་བཏང་གི་ཡིན་བསམ་ན་ཨ་ནི་མི་བརྡེག་མི་གསོད་ཟེར་ནས་ད་ལྟ་བ་བེད་སྤྱོད་བཏང་དགོས་རེད། ངས་གཞན་འདི་བྱང་ཆུབ་འདི་ད་ལྟ་འདི་ག་རེ་བྱང་ཆུབ་སེམས་དཔའ་རེད་བ། བྱང་ཆུབ་སེམས་དཔའ་དེ་གིས་ཨ་ནི་སྲོག་གི་ཆེད་དུ་ཡིན་ན་ཡང་གཞན་གྱི་སྲོག་གཅོད་པར་མི་བྱེད་པ་དང་བརྡེག་པར་མི་བྱེད་པ་དང་། ལེན་པར་མ་བྱིན་པར་ལེན་པར་མི་བྱེད་པ། འོ་དེ་ལྟ་བུའི་ལེན་པའི་བྱ་བ་བྱེད་པ་དེ་ཕར་དགག་པ། འོ་དེ། བྱེད་ལས་དེ་དགག་པ་དེ་སྟོན་དགོས་འདུག་ན་དེ་ལ་དགག་སྒྲ་མེད་ཡིག་ཅིག་བྲིས། ཨ་ནི་གསོད་ཟེར་ནས་ད་ལྟ་བ་བྲིས་དགོས་རེད། ད་དེ་ལ་ཡང་མ་བརྡེག་མ་གསོད་ཟེར་ནས་དེ་འདྲ་བྲིས་བཞག་ག་བྱེད་ག་བྱས་ན་འདི་ད་ལྟ་བ་བཞག་འདི་ད་ལྟ་བ་བཞག་ནས་དགག་སྒྲ་མ་བྲིས་ག་བཞག་ག་བྱས་ན་ཡང་དགག་སྒྲའི་སྐུལ་ཚིག་ཆགས་འགྲོ་གི་རེད་མ་གཏོགས་ཡང་ད་ལྟ་སྐབས་སུ་བབ་པ། དགག་སྒྲ་མེད་ཡིག་བྱེད་ལས་དགག་པའི་དོན་དུ་འཇུག་པ་ཟེར་འདི་ལ་སླེབས་ཐུབ་ཀྱི་ཡོད་མ་རེད། འོ་འདུག་ད་དེ་འདྲའི་གོ་བ་ཞིབ་ཅིང་ཕྲ་བ་བྱས་ན་ཁ་སང་གོང་དུ་དུས་གསུམ་གྱི་རྣམ་གཞག་བཤད་ནས་གནད་འགག་ཆེན་པོ་11་ལ་སོགས་པ་བཤད་ནས། བྱ་བྱེད་ལས་གསུམ་གྱི་རྣམ་གཞག་སྐབས་སུ་ཨ་ནི་བྱེད་ལས་དང་བྱ་ལས་དང་བྱེད་ལས་ཀྱི་རྣམ་གཞག་རྒྱས་ཤིང་རྒྱས་པ་བཤད་པ་དེ་ལ་གོ་བ་ཞིབ་ཚགས་དུ་འགྲོ་གི་ཡོད་རེད། འོ་ད་དེ་གི་གནད་འགག་དེ་མཁྱེན་པའི་ཐོག་ནས་མི་འབྲེལ་བྱ་ཚིག་ད་ལྟ་བ་བྲིས་པ་དེ་སླེབས་སོང་ཨ། དེ་ག་ནང་བཞིན་ཡང་མདོ་གཞན་པ་ཅིག་གི་ད་ཡང་བཀའ་འགྱུར་ནང་གི་ཚིག་གཞན་པ་ཅིག་གི་དབང་དུ་བཏང་ན། རྒྱུན་དུ་ཞུགས་པའི་འབྲས་བུ་མངོན་པར་ཐོབ་པ་དག་ཡུལ་ངན་པར་སྐྱེས་ཀྱང་ཚུལ་ཁྲིམས་འཛིན་ཏེ། ད་དེ་གར་དུ་མི་གསོད། དེ་ལས་སོ། ཨ་ནི་མི་རྐུ། ལོག་གཡེམ་མི་བྱེད། ཕྲ་མ་དང་ཚིག་ཐུན་ཚགས་མི་སྨྲ། ཆང་མི་འཐུང་ངོ་། དེ། ད་དེ་ད་ལྟ་གོང་དུ་ཞུས་པ་དང་གཅིག་པ་གཅིག་རྐྱང་རེད་ད། དེ་མ་མི་གསོད་ཟེར་དུས་ག་སོ་དོན་དག་ལ་ག་རེ་གསོད་པར་མི་བྱེད་ཟེར་བའི་དེ་བསྡུས་བཞག་རེད། མི་འཐུང་ཟེར་དུས་འཐུང་བར་མི་བྱེད་ཟེར་བསྡུས་བཞག་རེད། མི་སྨྲ་ཟེར་དུས་སྨྲ་བར་མི་བྱེད་ཟེར་བའི་དོན་དག་དེ་བསྡུས་བཞག་རེད། ལོག་གཡེམ་མི་བྱེད་ཟེར་དུས་ལོག་གཡེམ་མི་བྱེད་ཁ་ཐུག་རེད་དོ། གཡེམ་པར་མི་བྱེད་ཟེར་བ་དེ་བསྡུས་བཞག་རེད། མི་རྐུ་ཟེར་དུས་རྐུ་བར་མི་བྱེད་ཟེར་ནས་ཚུར་བསྡུས་བཞག་དེ་དུས་ཙ་ནས་དེ་དགག་སྒྲ་དེ་གི་དགག་བྱ་དེ་ག་རེ་ཆགས་བསྡད་ཡོད་རེད། བྱེད་ལས་དགག་འགྲོ་གི་ཡོད། བྱེད་ལས་དེ་དགག་འགྲོ་གི་ཡོད་པ་སོང་ཙང་ཨ་ནི་བྱ་ཚིག་ག་རེ་བྲིས་དགོས་རེད། ད་ལྟ་བ་བྲིས་དགོས་རེད། བྱེད་ལས་བྱ་ལས་དང་བྱེད་ལས་གང་ཡིན་ལ་བརྟེན་ནས་རིམ་བཞིན་བྱ་ཚིག་འདས་པ་དང་། བྱེད་ལས་དགག་གི་འདུག་ན་བྱ་ཚིག་འདས་པ་བྲིས་དགོས་རེད། བྱ་ལས་དགག་གི་འདུག་ན་བྱ་ཚིག་མ་འོངས་པ་བྲིས་དགོས་རེད། བྱེད་ལས་དགག་གི་འདུག་ན་བྱ་ཚིག་ད་ལྟ་བ་བྲིས་དགོས་རེད། དེ་ཡིན་ཙང་ནི་དེ་དག་ཐམས་ཅད་ཀྱི་བྱེད་ལས་དགག་གི་འདུག་བ། དེ་ཡིན་དུས་བྱ་ཚིག་ད་ལྟ་བ་བྲིས་དགོས་རེད། དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བ། ད་དེའི་ཐོག་ནས་བཀའ་འགྱུར་གྱི་ཚིག་ལྷུག་གཉིས་དྲངས་ཤག་ད་དེ་མ་ཡིན་པ་ཁྱེད་རྣམ་པ་རྒྱལ་བའི་བཀའ་འགྱུར་ནང་ལ་གཟིགས་བཞག་པ་ཡིན་ན་ཧང་སང་ཡང་མང་པོ་དེ་འདྲ་ཡོད་རེད་བ། དེ་ཡིན་དུས་ང་ཚོ་གི་དམ་པ་གོང་མ་རྣམས་ཀྱི་གསུང་རབ་ཚད་ལྡན་ཚུལ་ལྡན་དེ་ཚོ་དང་བཀའ་འགྱུར་དང་བསྟན་འགྱུར་ནང་གི་བྱ་ཚིག་བེད་སྤྱོད་བཏང་སྟངས་དེ་ཚོ་ང་ཚོ་ཡག་པོ་ཅིག་ཞིབ་འཇུག་བྱས་ནས་བསམ་བློ་ཐུགས་བསམ་ཡག་པོ་བཞེས་ནས་ཅིག་མཇལ་བ་ཡིན་ན་ཧང་སང་ཡང་དེ་འདྲ་གི་བྱ་ཚིག་གོ་བ་ཡོད་པའི་ཐོག་ནས་བེད་སྤྱོད་ཡག་པོ་ཞུ་བཏང་གནང་འདུག་བ། འོ་དེ། ཨ་ནི་དེའི་རྗེས་སུ་ས་སྐྱ་ལེགས་བཤད་ཀྱི་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན། དམ་པ་ཇི་ལྟར་གུས་གྱུར་ཀྱང་། སྡིག་དང་འདྲེས་པའི་ཟས་མི་ཟ་ཟེར་དེ་འདུག་བ། མི་ཟ་ཟེར་དུས་དོན་དག་ལ་ག་ལབ་དགོས་རེད། ཟ་བར་མི་བྱེད་ཟེར་བའི་དོན་དག་རེད། ཟ་བར་མི་བྱེད་དོ་ཟེར། འོ་དེ་བསྡུས་བཞག་དུས་མི་ཟ་ཟེར་བ་རེད་བ། ཟ་བར་མི་བྱེད་ཟེར་དུས་ཟ་གི་མ་རེད་ཟེར་བའི་དོན་དག་རེད། ཁྱེད་ཚོ། དེ་ལ་ཡིན་ཕ་གི་དེ་ཡིན་ན་མི་གསོད་ཟེར་དུས། ཚུལ་ཁྲིམས་འཛིན་ཏེ། མི་གསོད་ཟེར་དུས་གསོད་ཀྱི་མ་རེད་ཟེར་བའི། ཆང་མི་འཐུང་ཟེར་དུས་ཆང་འཐུང་གི་མ་རེད་ཟེར་བའི་དོན་དག་རེད་བ། རྒྱུན་དུ་ཞུགས་པའི་འབྲས་བུ་མངོན་པར་ཐོབ་པའི་གང་ཟག་དེ་ཚོ་ཡུལ་ག་འདྲ་ཅིག་གི་ངན་པ་ས་ཆ་སྡུག་ཅག་ཞེ་པོ་ཅིག་ལ་སྐྱེ་བ་ལེན་སྐྱེས་སོང་བ་ཡིན་ན་ཡང་ཆང་འཐུང་གི་མ་རེད་ད་ཟེར་བའི་དོན་དག་རེད་བ། དེ་ཚོ་ནི་ང་ཚོ་ཁ་སྐད་རྒྱབ་བཞག་ན་དེ་ག་ནང་བཞིན་རྐུ་མ་རྐུ་གི་མ་རེད་ད་ཟེར་བའི་དོན་དག་རེད། ལོག་གཡེམ་བྱེད་ཀྱི་མ་རེད་ཟེར་བའི་དོན་དག་རེད་བ། འོ་འདུག་བྱས་ད་ལྟ་འདི་ལ་ཡིན་ན་ཡང་། དམ་པ་ཇི་ལྟར་གུས་གྱུར་ཀྱང་། སྡིག་དང་འདྲེས་པའི་ཟས་ཟ་གི་མ་རེད་ཟེར་བའི་དོན་དག་རེད་བ། ད་ང་ཚོ་ཡི་གེ་རྒྱག་ན་ཟ་བར་མི་བྱེད་ཟེར་བའི་དོན་འདི་ཤིན་ཏུ་བསྡུས་བྱས་ན་མི་ཟ་ཟེར། སེང་གེ་ཇི་ལྟར་བཀྲེས་གྱུར་ཀྱང་། ངན་སྐྱུགས་ཟ་བར་མི་བྱེད་དོ། དེ་འདུག་དེ་ཏག་ཏག་ཁོ་ར། ཤིན་ཏུ་རྒྱས་པ་དེ་བསྡད་ཡོད་རེད་ད། ཟ་བར་མི་བྱེད་དོ་ཟེར་ཏེ། དེ་མི་ཟ་ཟེར་ཡ་དེ་ད་ཕར་ཆ་ཚང་བརྐྱངས་བཞག་ན་ཟ་བར་མི་བྱེད་ཟེར་བའི་དོན་དག་རེད། ད་དེ་ཤིན་ཏུ་བསྡུས་བཞག་ན་མི་ཟ་ཟེར་བའི་དོན་དག་རེད། ད་དེ་ལ་ངན་སྐྱུགས་ཟེར་དེ་ལ་ཚིག་རིང་པོ་དེ། ཚིག་དེ་མི་ཟ་དེ་གཅིག་པོ་གཅིག་བླུགས་བཞག་ན་རྐང་པ་ཁ་གང་གི་མི་འདུག་བ། ཚིག་ཁ་ཤས་འདང་གི་མི་འདུག་བ། དེ་ཡིན་པ་སོང་ཙང་ཟ་བར་མི་བྱེད་ཟེར་ནས་ཆ་ཚང་རྒྱག་བཞག་ད་དེ་ལ་ཡང་ཟ་བར་མི་བྱེད་ཆ་ཚང་རྒྱག་བཞག་ན་ཡང་ཚིག་ཐེབས་ལ་ཆགས་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་མི་ཟ་ཟེར་ནས། འོ་དེ་ད་སོ་སོ་གི་འདོད་པ་རེད། ཚིག་རྒྱས་ཤིང་རྒྱས་པ་དེ་བེད་སྤྱོད་བཏང་ན་འགྲིག་གོ། ཚིག་ཤིན་ཏུ་བསྡུས་པ་དེ་བེད་སྤྱོད་བཏང་ན་འགྲིག་དེ་གོ་བ་དེ་ཡོད་པའི་ཐོག་ནས་བེད་སྤྱོད་བཏང་དགོས་རེད། དེ་ག་ནང་བཞིན་བྱས་ནས་མཁས་པ་ཇི་ལྟར་ཐབས་སྡུག་ཀྱང་། བླུན་པོ་འཇུག་པའི་ལམ་མི་འགྲོ། འགྲོ་བར་མི་བྱེད་ཟེར་བའི་དོན་དག་རེད། དེ་དུས་བྱ་ཚིག་ད་ལྟ་བ་བྲིས་དགོས་རེད། ད་དེ་བྱ་ཚིག་ད་ལྟ་བ། ཆར་འདོད་བྱིའུ་སྐོམ་ན་ཡང་། ས་ལ་བབས་པའི་ཆུ་མི་འཐུང་ཟེར་འདུག་བ། མི་འཐུང་ཟེར། ད་ལྟ་གོང་དུ་ཞུས་པ་ནི་ཆུ་མི་འཐུང་ཟེར་དུས། ཆར་འདོད་བྱིའུ་སྐོམ་པ་ཡིན་ན་ཡང་ས་ལ་བབས་བསྡད་རྒྱུ་གི་ཆུ་དེ་རྩ་བ་ཉིད་ནས་འཐུང་གི་མ་རེད་ཟེར་བའི་དོན་དག་རེད། འཐུང་བར་མི་བྱེད་དོ་ཟེར་བའི་དོན་དག་རེད། འོ་འདུག་བྱས་ནས། ཁྱེད་ཚོ། འོ་འདུག་ད་འདི་ད་ལྟ་འདི་ག་རེ་འཐུང་གི་མ་རེད། བྱ་བ་འདི་བྱེད་ཀྱི་མ་རེད་ཟེར་བའི་དོན་དག་ཅིག་ལ་གོ་དགོས་རེད་བ། ཡང་སོ་སོ་རང་ཉིད་ཀྱི་སྒོ་ནས་བྱ་བ་འདི་བྱེད་ཀྱི་མིན་ཟེར་བའི་དོན་དག་ལ་ཡང་གོ་ཡ་ཡོད་རེད། ད་རྣམ་པ་གཉིས་ཡོད་རེད་ད། སོ་སོ་གི་བྱ་བ་འདི་བྱེད་ཀྱི་མིན་ཟེར་བའི་དེ། ངས་ལས་ཀ་འདི་བྱེད་ཀྱི་མིན་ཟེར། དཔེར་ན་ང་ཇི་ལྟར་ཐབས་སྡུག་ཀྱང་འདི་འདུག་བ། གོ་སོང་། ང་ཇི་ལྟར་ཐབས་སྡུག་ཀྱང་ཨ་ནི་ཆང་མི་འཐུང་། ཨོ། གོང་དུ་གོང་དུ། ཆང་མི་འཐུང་ངོ་ཟེར་ན། ང་ཆང་འཐུང་གི་མིན་ཟེར་བའི་དོན་དག་རེད། ང་ཇི་ལྟར་ཐབས་སྡུག་ཀྱང་ཨ་ནི་གཞན་གྱི་སྲོག་མི་གཅོད་དོ། དཔེར་ན་དེ་འདྲའི་བྱས་ནས་གུས་པ་ཐབས་ཇི་ལྟར་སྡུག་ཀྱང་། ཨ་ནི་སྲོག་མི་གཅོད་དོ་ཟེར་ན། ཨ་ནི་ག་ལ་གོ་རེད། ངས་སྲོག་གཅོད་ཀྱི་མིན་ཟེར་བའི་དོན་དག་ང་ག་འདྲའི་ཐབས་སྡུག་པོ་ཆགས་ན་ཡང་ངས་སྲོག་གཅོད་ཀྱི་མིན་ཟེར་བའི་དོན་དག་རེད། དེ་ག་ནང་བཞིན་བྱས་ནས་ཆང་འཐུང་གི་མིན། རྐུ་མ་རྐུ་ཡི་མིན། སོ་སོ་གི་རེད་བ། དེ་ག་ནང་བཞིན་བྱས་ནས་གཞན་ལ་འདེད་ཀྱི་མིན་ཟེར་བའི། གཞན་གསོད་ཀྱི་མིན་ཟེར་བའི་དོན་དག་དེ་ག་ནང་བཞིན་བྱས་ནས་མ་བྱིན་པ་ལེན་གྱི་མིན་ཟེར་བའི། ཨོ་དེ་འདྲའི་སོ་སོ་གི་ཡང་ལེན་གྱི་མིན། སོ་སོ་ཡི་བྱ་བ་དེ་བྱེད་ཀྱི་མིན་ཟེར་བའི་དོན་དག་ལ་གོ་ཡ་ཡིན་ན་ཡང་། ཨ་ནི་དགག་སྒྲ་མི་དེ་སླེབས་ཡོང་རོགས། དེ་ཡིན་དུས་དེ་དང་མཉམ་དུ་སླེབས་ཡོང་དུས་བྱ་ཚིག་དེ་ཡང་ག་རེ་བྲིས་དགོས་རེད་ཟེར་ན། བྱ་ཚིག་ད་ལྟ་བ་བྲིས་དགོས་རེད་ཟེར། ཨོ་དེ་ཡིན་དུས་ད་སོ་སོ་གི་ཡང་བྱེད་ཀྱི་མིན་ཟེར་ན་ཡང་དོན་དག་ག་རེ་དགག་དགོས་རེད། བྱེད་ལས་རང་དགག་དགོས་རེད་བ། རྐུ་བར་མི་བྱེད་ཟེར་བའི་དོན་དག་རེད། དེ་རྐུ་བར་བྱེད་ཀྱི་མིན་ཟེར་བའི་དོན་དག་རེད་བ། གསོད་པར་བྱེད་ཀྱི་མིན། གཞན་ལ་འདེད་པར་བྱེད་ཀྱི་མིན་ཟེར་བའི་དོན་དག་རེད། ཨོ་དེ་ཡིན་དུས་ཙང་ནི་ད་དེ་རྣམ་པ་གཉིས་ཞིབ་ཆ་གཉིས་ཆགས་དགོས་རེད། ད་ངས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་ཡང་གསལ་ཞིང་གསལ་བ་བྲིས་བཞག་ཡོད། ད་ད་ལྟ་འདི་ནང་ལ་ཁྱེད་རྣམ་པ་བཀའ་འགྱུར་གྱི་ཚིག་གཉིས་དང་ས་སྐྱ་ལེགས་བཤད་ཀྱི་ཚིགས་བཅད་གཉིས་འདིའི་ནང་ལ་ཡོད་པའི་བྱ་ཚིག་ག་རེ་ཟེར་བ། འདིའི་ནང་ལ་ཡོད་པ་དེ་ཚོ་ཆ་ཚང་ག་རེ་ཟེར་ན། བྱེད་ཀྱི་མ་རེད་ཟེར་བའི་དོན་དག་ལ་གོ་ཡ་རེད་མ་གཏོགས་བྱེད་ཀྱི་མིན་ཟེར་བའི་དོན་དག་ལ་མ་རེད། སྤྱིར་བཏང་ཁོང་ཚོ་གིས་བྱེད་ཀྱི་མ་རེད་ད་ཟེར་བའི་དོན་དག་ད་སོ་སོ་རང་ཉིད་ཀྱི་ངོས་ནས་ཡང་གང་ཟག་སོ་སོ་རང་ཉིད་ཀྱི་ངོས་ནས་བྱེད་ཀྱི་མིན་ཟེར་བའི་དོན་དག་ལ་གོ་ཡ་ཡིན་ན་ཡང་དེ་འདྲ་བོ་གཅིག་པ་གཅིག་རྐྱང་བྱས་ནས་བྱ་ཚིག་ད་ལྟ་བ་བྲིས་དགོས་ཀྱི་རེད། ཨོ་དེ་ཡིན་དུས་ཙང་ནི་མི་འབྲེལ་བྱ་ཚིག་ད་ལྟ་བ་ཟེར་ཡ་དེ་གི་དོན་དག་དེ། ད་མི་དང་འབྲེལ་བའི་བྱ་ཚིག་མ་འོངས་པ་ཟེར་བའི་འདི་ག་འདྲ་ཞིག་བྲིས་དགོས་རེད་ཟེར་ན། ད་གཉིས་པ་དེ་ལེན་དགོས་རེད་བ། མི་དང་འབྲེལ་བའི་བྱ་ཚིག་འབྲི་ཚུལ་རྣམ་པ་གཉིས་ཡོད་པའི་ནང་ནས་ད་ལྟ་བ་དེ་ཞུས་འགྲོ་ནས་མ་འོངས་པ་དེ་ད་གཉིས་པ་དེ་གི་ནང་ལ་ཞུ་གི་ཡིན། ད་ད་ལྟ་གོང་དུ་མི་འབྲེལ་བྱ་ཚིག་ད་མ་འོངས་ཟེར་ནས་ད་ལྟ་བ་བྲིས་ཚུལ་དེ་ཞུས་གྲུབ་ནས། ད་གཉིས་པ། དགག་སྒྲ་མི་ཡིག་བྱ་ལས་དགག་པའི་དོན་དུ་འཇུག་པའི་ཚེ་ན་དེ་འབྲེལ་བྱ་ཚིག་མ་འོངས་པ་བྲི་དགོས། ད་དགག་སྒྲ་མི་ཡིག་འདི་ལ་ཡང་འབྲི་ཚུལ་རྣམ་པ་གཉིས། དགག་སྒྲ་མི་ཡིག་འདི་ཉིད་བྱེད་ལས་དགག་པའི་དོན་དུ་འཇུག་ཡོང་དུས་བྱ་ཚིག་ད་ལྟ་བ་བྲི་དགོས་རེད། བྱེད་ལས་དགག་པའི་དོན་དུ། ཨ་ནི་དགག་སྒྲ་མ་ཡིག་དེ་ཉིད་བྱ་ལས་དགག་པའི་དོན་དུ་འཇུག་ཡོང་དུས། དགག་སྒྲ་མ་ཡིག་དེ་དང་འབྲེལ་ཡོང་དུས་བྱ་ཚིག་དེ་མ་འོངས་པ་བྲིས་དགོས་རེད་ཟེར། དོན་དག་འདི་རེད་བ། ད་དེ་ལ་ཡང་རྒྱལ་བའི་བཀའ་འགྱུར་ནང་གི་ཚིག་ཁ་ཤས་ཤིག་དེ་དྲངས་བཞག་ཡོད། དེ་ཁུངས་ལུང་ག་བ་ནས་ཡིན་མིན་དེ་བྱ་ཚིག་རྣམ་གཞག་ལག་ལེན་སྤྱོད་བསྡུས་ཆེན་མོ་ནང་ལ་དྲངས་བཞག་ཡོད། གཟིགས་བཞག་ན་ཏག་ཏག་འདུག་ད་དེ་ལ་ག་རེ་གསུངས་འདུག་དྲུང་ན་འདུག་པའི་དགེ་སློང་གི་ལྷུང་བཟེད་ལ་ཆད་བརྟག་པའི་ཕྱིར། མི་ལྟ་བར་བསླབ་པར་བྱ། ད་ད་ལྟ་སྐབས་སུ་བབ་པ་ང་རང་ཚོ་ལ་གོ་ཡ་དེ་དེ། མི་ལྟ་བར་ཟེར། ལག་པ་ཟས་དང་སྦགས་པའི་ཆུ་སྣོད་ལ་མི་གཟུང་བར་བསླབ་པར་བྱ། མི་གཟུང་བར་ཟེར་ཏེ། དྲུང་ན་འདུག་པའི་དགེ་སློང་ལ་ཟས་དང་སྦགས་པའི་ཆུ་མི་གཏོར་བར་བསླབ་པར་བྱ། མི་གཏོར་བར། མི་གཏོར་བ་ཟེར་ཏེ། ཁྱིམ་ན་འདུག་པ་ལ་མ་དྲིས་པར་ཆུ་ཟས་དང་སྦགས་པ་ཁྱིམ་གཞན་དུ་མི་དབོ་བར་བསླབ་པར་བྱ། མི་དབོ་བར་ཟེར་ཏེ། འོ་ད་འདི་རེད། ང་རང་ཚོ་ད་ལྟ་སྐབས་སུ་བབ་པ་དགག་སྒྲ་མི་དང་འབྲེལ་བའི་བྱ་ཚིག་མ་འོངས་པ་བྲི་སྲོལ་དེ་ད་དཔེར་ན་འདི་འདྲ་བོ་ཡིན་ཆགས་བསྡད་ཀྱི་ཡོད། ད་དེ་ཡང་མཚན་གཞི་དཔེ་མཚོན་ཙམ་ཅིག་མ་གཏོགས་དེ་ལ་བརྟེན་ནས་ཆ་ཚང་ལ་རིགས་འགྲེ་དགོས་རེད་བ། དཔེར་ན་དོན་དག་ལ་ག་རེ་ལབ་དགོས་རེད། མི་ལྟ་བར་བསླབ་པར་བྱ་ཟེར་དུས་དོན་དག་ལ་འདི་གིས་ག་རེ་དགག་འགྲོ་གི་ཡོད་རེད་ཟེར་ན་བྱ་ལས་དགག་འགྲོ་གི་ཡོད། བྱ་ལས་ཁོ་རང་ངོ་མ་བྲིས་ན་ག་འདྲ་ཡོད་རེད་ཟེར་ན་ལྟ་བར་བྱ་ཟེར་བའི་དོན་དག་རེད་བ། ལྟ་བར། ལྟ་བར་བྱ། ནི་ལྟ་བར་བྱ་བ། ད་དེ་མི་ལྟ་བར་བསླབ་པར་བྱ་ཟེར་དུས་དོན་དག་ལ་ག་ལབ་དགོས་རེད། ལྟ་བར་མི་བྱ་བ། དེ་དོན་དག་རེད། མི་བྱ་བ་ལ་བསླབ་པར་བྱ་ཟེར་བའི་དོན་དག་རེད། དེ་ག་ནང་བཞིན་བྱས་ནས་དེ་ལ་ཆུ་སྣོད་ལ་མི་གཟུང་བར་བསླབ་པར་བྱ་ཟེར་དུས་དོན་དག་ལ་ག་རེ་ལབ་དགོས་རེད་ཟེར་ན། གཟུང་བར་མི་བྱ་བ་ལ་བསླབ་པར་བྱ། དེ་ག་ནང་བཞིན་བྱས་ནས། གཏོར་བར་མི་བྱ་བ་ལ་བསླབ་པར་བྱ། དེ་ག་ནང་བཞིན་བྱས་ནས་དབོ་བར་མི་བྱ་བ་ལ་བསླབ་པར་བྱའོ་ཟེར་ནས། འོ་ད་དོན་དག་ལ་འདི་མར་བསྡུས་བཞག་ཡོད་རེད་བ། ད་ག་ཆད་བརྟག་པའི་ཕྱིར་ཨ་ནི་ལྟ་བར་བྱ་བ་ལ་བསླབ་པར་བྱ་ཟེར་དུས་དགག་སྒྲ་མེད་པ་བྱས་ཁོ་སྒྲུབ་ཕྱོགས་ནས་བྱས། ཨ་ནི་ལྟ་བར་མི་བྱ་བ་ལ་བསླབ་པར་བྱ་ཟེར་དུས་དགག་ཕྱོགས་ནས། དེ་ཡིན་དུས་ཙང་ནི་ལྟ་བར་བྱ་བ་དང་ལྟ་བར་མི་བྱ་བ་ཟེར། ག་རེ་ཟེར་དགོས་རེད། གཏོར་བར་བྱ་བ་དང་གཏོར་བར་མི་བྱ་བ། དབོ་བར་བྱ་བ་དང་དབོ་བར་མི་བྱ་བ། གཟུང་བར་བྱ་བ་དང་གཟུང་བར་མི་བྱ་བ་ཟེར། དོན་དག་ལ་ག་རེ་དགག་འགྲོ་གི་འདུག་བྱ་ལས་དེ་དགག་འགྲོ་གི་འདུག་གཟུང་བར་བྱ། ལྟ་བར་བྱ། གཏོར་བར་བྱ། དབོ་བར་བྱ་ཟེར་བའི་གི་བྱ་ལས་དེ་ཕར་དགག་འགྲོ་གི་ཡོད་པ་སོང་ཙང་དེ་ལ་བྱ་ལས་དགག་པའི་དོན་དུ་འཇུག་པ་ཡིན་ཏེ། དགག་སྒྲ་དེ། ད་དེ་ལྟ་བུའི་གི་ལྟ་བར་མི་བྱ་བ་ཟེར་གི་དེ། ཚིག་འདི་ལྟ་བར་མི་བྱ་བ་ལ་ཟེར། དོན་དག་ལ་ལྟ་བར་མི་བྱ་བ་ཟེར་ཏེ། ལྟ་བར་མི་བྱ་ཟེར་ཏེ་ཚུར་ཤིན་ཏུ་བསྡུས་ཡོང་དུས་ཨ་ནི་མི་དེ་སྔོན་ལ་བཞག་ནས་མི་ལྟ་བ་ཟེར། ཁ་སང་གོང་དུ་ཞུས་པ་ནང་བཞིན་རེད་བ། དེ་ག་ནང་བཞིན་གཟུང་བར་མི་བྱ་བ་ཟེར་ཏེ་ཤིན་ཏུ་བསྡུས་ཡོང་དུས་མི་གཟུང་བར་ལ། དེ་ག་ནང་བཞིན་དབོ་བར་མི་བྱ་བ་ལ་ཟེར་དུས་ཚུར་བསྡུས་བཞག་དུས་མི་དབོ་བ་ལ། གཏོར་བར་མི་བྱ་བ་ལ་ཟེར་ཏེ་ཚུར་བསྡུས་བཞག་དུས་མི་གཏོར་བ་ལ་ཟེར་ནས། འོ་འདུག་བྱས་ནས་ད་གོ་དགོས་རེད་བ། དེ་འདི་ཁྱེད་རྣམ་པ་གིས་གསལ་པོ་གསལ་རྐྱང་བྱས་ནས་ཕར་གཟིགས་པ་དང་། གཟུང་བར་མི་བྱ་བ་ལ་བསླབ་པར་བྱ། དབོ་བར་མི་བྱ་བ་ལ་བསླབ་པར་བྱ། གཏོར་བར་མི་བྱ་བ་ལ་བསླབ་པར། ལྟ་བར་མི་བྱ་བ་ལ་བསླབ་པར་བྱ་ཟེར་དུས་ལམ་སང་ཧ་གོ་ཐུབ་ཀྱི་འདུག་དོན་དག་ག་རེ་བསྟན་གྱི་འདུག་མི་འདུག་དོན་དག་འདི་བྱ་ལས་དགག་འགྲོ་གི་ཡོད་པ་དེ་གསལ་པོ་གསལ་རྐྱང་བསྟན་གྱི་འདུག་འོ་དེ་གི་ཐོག་ནས་མཁྱེན་པ་གནང་དགོས་རེད། ད་དེ་ལྟ་བུ་ཅིག་སོ་སོ་རང་ཉིད་ཀྱིས་བྲིས་བརྗོད་བྱེད་དགོས་ན་ཡང་འདྲ། དམ་པ་གོང་མ་རྣམས་ཀྱི་གསུང་རབ་ལ་ཡང་དེ་འདྲ་ཅིག་འདུག་ན་གོ་བ་དེ་འདྲ་ཅིག་ལེན་ནས། ཨ་ནི་བྱ་ཚིག་དེ་ཡང་སོ་སོ་གིས་བེད་སྤྱོད་བཏང་ཡོང་དུས་མ་འོངས་པ་བེད་སྤྱོད་བཏང་དགོས་རེད་དེ། བྱ་ཚིག་མ་འོངས་པ་བེད་སྤྱོད་བཏང་ཡོད་རེད། དེ་ལ་བྱ་ཚིག་མ་འོངས་པ་བེད་སྤྱོད་བཏང་ཡོད་རེད། དབོ་བ་ཟེར་དུས་ཕར་འབོ་བའི་དོན་དག་ཕར་འཕོ་བའི་དོན་དག་མ་འོངས་པ་རེད་བ། ད་ལྟ་བ་ལ་འ་འོག་བ་ན་རོ་འབོ། འདས་ཚིག་དང་སྐུལ་ཚིག་ལ་ཕ་ན་རོ་ཕོ་ས་འཕོས། ཆུ་ཕར་འབོ་བའི་དོན་དག་ཆུ་འཕོས་པའི་དོན་དག་ཆུ་དབོ་བའི་དོན་དག་རེད་བ། དེ་ག་ནང་བཞིན་འདི་ད་མ་འོངས་པ་བྱས། འདི་ད་བྱ་ཚིག་མ་འོངས་པ་བྱས། ཨ་ནི་འདི་ད་འདི་རྩོད་མེད་ཡོངས་གྲགས་དང་མ་རེད། ད་འདི་བྱ་ཚིག་མགོ་གཉིས་མགོ་གསུམ་ཆགས་བསྡད་ཀྱི་རེད་བ། ཡིན་ན་ཡང་འདི་བྱ་ཚིག་མ་འོངས་པ་རྩོད་མེད། འདི་བྱ་ཚིག་མ་འོངས་པ་རྩོད་མེད། དེ་ག་ནང་བཞིན་འདི་བྱ་ཚིག་མ་འོངས་པ་རྩོད་མེད་བྲིས་བཞག་འདུག་བ། གཟུང་བར་མི་བྱ་བ་ཟེར་དུས་བྱ་ཚིག་མ་འོངས་པ་བྲིས་དགོས་རེད་བ། བྱ་ལས་དེ་སྒྲུབ་ཡོང་དུས་བྱ་ཚིག་མ་འོངས་པ་བྲིས་དགོས་རེད་བ། ཁ་སང་གོང་དུ་ཞུས་པ་ནང་བཞིན། འོ་དེ་ཡིན་དུས་ཙང་ནི་འདི་ལ་དགག་སྒྲ་སྦྱར་ཡོང་དུས་དེ་མ་འོངས་པ་བྲིས་དགོས་རེད། ད་དེ་འདྲའི་རེད། དགག་སྒྲ་མ་ཡིག་བྱ་ལས་དགག་པའི་དོན་དུ་འཇུག་ཡོང་དུས་ཙང་ནི། དགག་སྒྲ་མ་ཡིག་དེ་དང་འབྲེལ་བའི་བྱ་ཚིག་དེ་དུས་དང་རྣམ་པ་ཀུན་ཏུ་མ་འོངས་པ་བྲིས་དགོས་རེད། ད་དེ་འདྲའི་ཅིག་གི་སྐབས་སོ་སོ་གིས་བྲིས་དགོས་པའི་སྐབས་ཤར་ན་མ་འོངས་པ་བྲིས་དགོས་རེད་ཟེར་ན། ད་དེ་ཚིག་ལྷུག་དེ་བྱས། དེ་ག་ནང་བཞིན་བྱས་ནས་ཚིགས་བཅད་ཀྱི་དབང་དུ་བཏང་ན། ང་རང་ཚོ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་བླངས་ཡོང་དུས། སྡོམ་པ་ལེན་པའི་གི་ཆོ་ག་ཚིག་དེའི་དབང་དུ་བཏང་ན། དེང་ནས་སྲོག་གཅོད་མི་བྱ་ཞིང་ཟེར། མི་བྱ་ཟེར། གཞན་གྱི་ནོར་ཡང་བླང་མི་བྱ་ཟེར། བླང་མི་བྱ་ཟེར་ཞིག་འདུག་བ། ཨ་ནི་འཁྲིག་པའི་ཆོས་ཀྱང་མི་སྤྱད་ཅིང་ཟེར་ཏེ་དེ་ལ་མི་སྤྱད་ཟེར་ཞིག་འདུག་བ། རྫུན་གྱི་ཚིག་ཀྱང་མི་སྨྲའོ་ཟེར་ཏེ་མི་སྨྲ་ཟེར་ཏེ། སྐྱོན་ནི་མང་པོ་ཉེར་བསྟན་པའི། ཆང་ནི་ཡོངས་སུ་སྤང་བར་བྱ། ཁྲི་སྟན་ཆེ་མཐོ་མི་བྱ་ཞིང་། དེ་ལ་མི་བྱ་ཟེར་ཏེ། དེ་བཞིན་དུས་མ་ཡིན་པའི་ཟས། དྲི་དང་ཕྲེང་བ་དང་ནི་རྒྱན། གར་དང་གླུ་སོགས་སྤང་བར་བྱ། ད་དེ་སུ། འདི་ལྟ་བུ་དེ་ཡིན་པ་ཡིན་ན་ད་སོ་སོ་རང་ཉིད་ངོས་ནས་ཁས་ལེན་བྱེད་དགོས་རེད་བ། ཁས་ལེན་བྱེད་དུས། ད་ལྟ་གོང་དེ་ག་རེ་ཟེར་ན་ཁས་ལེན་གྱི་ངོ་བོ་མ་ཡིན་པ་བྱས་ནས་སྤྱི་བཏང་ནས་བཤད་བསྡད་ཀྱི་ཡོད་རེད་བ། སྤྱི་བཏང་ནས་བྱ་ལས་དགག་དེ་ལྟ་བུ་དེ་འདི་གཉིས་ཀ་ཡང་བྱ་ལས་དགག་པ་ཡིན་པ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་དེའི་སྐབས་སུ་སོ་སོ་རང་ཉིད་ཀྱིས་དེ་ལྟ་བུའི་བྱ་བ་དེ་བྱ་རྒྱུ་མིན་ཟེར་བའི་དོན་དག་རེད་བ། དཔེར་ན་གཞན་གྱི་ནོར་ཡང་བླང་མི་བྱ་ཟེར་དུས། བླང་བར་བྱ་རྒྱུ་མིན་ཟེར་ད་དེ་བསྡུས་བཞག་ཡོད་རེད་བ། འདུག་བྱས་ནས་བླང་བར་བྱ་རྒྱུ་མིན་ཟེར། འོ་དེ་དོན་དག་དེ་འདི་བསྡུས་བཞག་དོན་དག་ལ་ག་རེ་འདུག་བླང་བར་བྱ་ཟེར་ནས་བྱ་ལས་དེ་འདུག་བ། དེ་དུས་བྱ་ལས་དེ་ཕར་དགག་འགྲོ་གི་རེད། བླང་བར་བྱ་ཟེར་བའི་གི་བྱ་ལས་དེ་ཕར་དགག་ནས་དཔེར་ན་དེ་འོག་ལ་འདུག་བ། ཆང་ནི་ཡོངས་སུ་སྤང་བར་བྱ་ཟེར་དེ་འདུག་བ། དེ་ག་ནང་བཞིན་གར་དང་གླུ་སོགས་སྤང་བར་བྱ་ཟེར། ད་དེ་དགག་སྒྲ་མེད་པའི་ཐོག་ནས་བྱ་ལས་ཟེར་བྱེད་ཀྱི་སྒྲ་ཆགས་བསྡད་ཀྱི་རེད་བ། དེ་ལྟ་བུའི་གི་བྱ་བ་དེ་ངས་སྤང་བར་བྱ། ངས་སྤང་གི་ཡིན། མ་རེད། སྤང་རྒྱུ་ཡིན་ཟེར་བའི་དོན་དག་རེད་དེ། དེ་ག་ནང་བཞིན་ནི་སྤང་བར་བྱ་རྒྱུ་ཡིན་ཟེར་བའི་དོན་དག་རེད་བ། དེ་ལྟ་བུ་དེ་ཨ་ནི་གོང་དེ་ལ་བླང་བར་བྱ་རྒྱུ་མིན་ཟེར་ནས་ད་དགག་སྒྲ་བརྒྱབ་བཞག་རེད་བ། དེ་སྤང་བར་བྱ། སྤང་བར་མི་བྱ། དེ་སྤང་བར་བྱ་ཟེར་ཡ་དེ་ལ་ཡང་དགག་སྒྲ་བརྒྱབ་ན་ཨ་ནི་སྤང་མི་བྱ་འདུག་བྱས་ནས་སླེབས་ཀྱི་རེད་བ། ད་དེ་ཡང་དགག་སྒྲ་རྒྱབ་སྟངས་གཞན་པ་ཅིག་བྱས་ན་ད་དུང་བསྡུས་བྱས་ན་མི་སྤང་། འོ་འདུག་བྱས་ནས་ཆང་ནི་ཡོངས་སུ་མི་སྤང་། གཞན་གྱི་ནོར་ཡང་ཡོངས་སུ་མི་བླང་ཟེར་ནས། འོ་འདུག་བྱས་ནས་ད་དེ་འབྲི་སྟངས་འདྲ་མི་འདྲ་ཡོད་རེད་བ། མི་བླང་ཟེར་ན་འགྲིག་རེད། བླང་མི་བྱ་ཟེར་ན་འགྲིག་རེད། བླང་བར་བྱ་རྒྱུ་མིན་ཟེར་ན་འགྲིག་རེད། བླང་བར་མི་བྱ་ཟེར་ན་ཡང་འགྲིག་རེད། དོན་དག་ལ་ཚིག་གྲ་རྒྱས་བསྡུས་རེད་མ་གཏོགས་གྲ་ཞིབ་པོ་ག་རེ་བེད་སྤྱོད་བཏང་ན་ཡང་འགྲིག་རེད། ཡིན་དུས་གཞན་གྱི་ནོར་ཡང་མི་བླང་ངོ་། འོ་འདུག་ལབ་ན་གཞན་གྱི་ནོར་ངས་བླང་རྒྱུ་མིན་ཟེར་བའི། གཞན་གྱི་ནོར་བླང་བར་བྱ་རྒྱུ་མིན་ཟེར་བའི་དོན་དག་རེད། དེ་ག་ནང་བཞིན་རིགས་བསྒྲེས་ནས་ད་དེ་འདི་གཅིག་པ་རེད། ཕ་གི་དེ་གཅིག་པ་རེད། ད་དེ་ག་ནས་དེ་མ་འོངས་པ་བྲིས་འདུག་བ། དེ་དུས་དེ་འདྲའི་འདྲ་བོ་ཅིག་སླེབས་ཡོང་དུས་བྱ་ཚིག་མ་འོངས་པ་བྲིས་དགོས་རེད། དེ་ལ་བྱ་ཚིག་མ་འོངས་པ་བྲིས་འདུག་བ། བ་ལ་ད་ལ་ང་བླང་། ད་དེ་ལ་ཡང་བྱ་ཚིག་མ་འོངས་པ་བྲིས་འདུག་བ། ད་དེ་དགོས་ངེས་རེད། ཡིན་ན་ཡང་ད་མ་འོངས་པ་ལ་གོ་དགོས་རེད། དེ་ཡང་ད་ལྟ་བ་དང་མ་འོངས་པ་དགོས་ངེས་རེད་དེ། མ་འོངས་པ་ལ་གོ་དགོས་རེད། ད་དེ་དགོས་གཅིག་རང་རེད་བ། འོ་འདུག་བྱས་ནས་ད་དེ་འདྲའི་འདྲ་བོ་ཅིག་སླེབས་སོང་ཡིན་ན་སོ་སོ་རང་ཉིད་ཀྱིས་ཡང་བྱ་བ་དེ་བྱ་རྒྱུ་མིན་ཟེར་དོན་དག་ལ་གོ་ན་ཡང་བྱ་རྒྱུ་མིན་རེད། ད་ཁ་སང་གོང་དུ་བྱེད་ཀྱི་མིན་ཟེར་བའི་དོན་དག་རེད་བ། བྱེད་ཀྱི་མིན་དང་བྱ་རྒྱུ་མིན་གཉིས་དེ་ཡང་གནམ་ས་གི་ཁྱད་པར་ཡོད་རེད་བ། འོ་འདུག་བྱས་ནས་ཁ་སང་དང་པོ་དེ་སྐབས་སུ་བྱེད་ཀྱི་མིན། ད་ལྟ་དེ་སྐབས་སུ་བྱ་བ་བྱ་རྒྱུ་མིན་ཟེར། ད་ག་རེ། གཅིག་གིས་ག་རེ་བྱེད་ལས་དགག་དགོས་རེད། གཅིག་གིས་ག་རེ་བྱ་ལས་དགག་དགོས་རེད་བ། འོ་དེ་ད་ལྟ་བྱ་རྒྱུ་མིན་ཟེར་བའི་དོན་དག་ལ་གོ་ན་ཡང་དེ་འདྲས་འགྲིག་གི་རེད། བྱ་ཚིག་མ་འོངས་པ་བྲིས་དགོས་རེད། དེ་ནས་ཡང་གཞན་ལ་ཕར་སྐུལ་མ་བརྒྱབ་ནས་སྒྲུབ་འབྲས་ཀྱི་སྐུལ་ཚིག་ཟེར་ནས་ཁ་སང་གོང་དུ་སྒྲུབ་འབྲས་སྐུལ་ཚིག་དང་སྒྲུབ་པ་དགག་འབྲས་སྐུལ་ཚིག་ཟེར་ནས་རྣམ་པ་གཉིས་ཡོད་བ། ཁྱོད་ཀྱིས་སྲོག་ཆགས་བསད་མི་བྱ་ཟེར་བསྡད་འདུག་བ། མ་བྱིན་པ་ཡང་མི་བླང་ངོ་ཟེར། འོ་འདུག་བྱས་ནས་ད་འདི་འདྲ་བོ་དེ་འདི་ཡིན་ན་ཡང་ཁྱོད་ཀྱིས་སྲོག་ཆགས་བསད་མི་བྱ། མ་བྱིན་པ་ཡང་མི་བླང་ངོ་ཟེར་དུས་གཞན་ལ་འདི་སྲོག་ཆགས་བསད་པར་བྱ་རྒྱུ་ཡོད། སྲོག་ཆགས་བསད་རྒྱུ་ཡོད་མ་རེད། མ་བྱིན་པ་བླང་རྒྱུ་ཡོད་མ་རེད་ཟེར་ནས་ཕར་ཡང་སྐུལ་མ་བརྒྱབ་པའི་དོན་དག་ར། སོ་སོ་གིས་ཡང་འདི་བྱེད་ཀྱི་མིན་བྱ་རྒྱུ་མིན་ཟེར་བའི་དོན་དག་མ་རེད། དེ་ཡིན་དུས་ཙང་ནི་གཞན་ལ་སྐུལ་མ་བརྒྱབ་ནས་དེ་འདྲའི་ལབ་ན་ཡང་མ་འོངས་པ་བྲིས་དགོས་རེད་ཟེར། བྱ་ལས་དགག་གི་འདུག་བ། བྱ་ལས་དགག་འགྲོ་རེད། བསད་མི་བྱ་ཟེར་དུས་ཨ་ནི་ག་རེ་སོང་། བསད་པར་མི་བྱའོ་ཟེར་བའི་དོན་དག་དེ་ཕར་བསྡུས་བཞག་རེད་བ། ནི་བསད་མི་བྱ་ཟེར། བསད་པར་བྱ། བསད་པར་མི་བྱ། བླང་བར་བྱ། བླང་བར་མི་བྱ། འདི་འདི་བསད་པར་བྱ་ཟེར་དུས་བྱ་ལས་རང་རེད་བ། བྱ་ལས་དེ་ཚུར་སྒྲུབ་ཡོང་གི་རེད། བསད་པར་མི་བྱ་ཟེར་དུས་བྱ་ལས་དེ་ཕར་དགག་འགྲོ་གི་རེད། བླང་བར་བྱ་ཟེར་དུས་བྱ་ལས་དེ་ཚུར་སྒྲུབ་ཡོང་གི་རེད། བླང་བར་མི་བྱ་ཟེར་དུས་བྱ་ལས་དེ་ཕར་དགག་འགྲོ་གི་རེད། དེ་ཡང་ཕར་སྐུལ་མ་ཡི་ངོ་བོ་ཐོག་ནས་ཨ་ནི་སྒྲུབ་པ་དང་སྐུལ་མའི་ངོ་བོ་ཐོག་ནས་ཕར་དགག་འགྲོ་གི་འདུག་འོ་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་བྱ་ཚིག་ག་རེ་འབྲི་དགོས་ཟེར་ན་མ་འོངས་པ་འབྲི་དགོས་རེད། འདི་མ་འོངས་པ་བྲིས་ཤག་དེ་འདྲའི་སླེབས་བསྡད་ཀྱི་ཡོད་རེད། འོ་འདུག་བྱས་ནས་ད་ཁྱེད་རྣམ་པས་མཁྱེན་པ་བྱས་ནས། ད་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ། གོང་དུ་བྱ་ལས་དགག་འབྲས་ཀྱི་སྐུལ་ཚིག་དཔེར་བརྗོད་དང་བཅས་རྒྱས་པར་བཤད་པ་གཉིས་དོན་གཅིག་ཡིན་པས་རྒྱས་པར་གོང་དུ་བལྟ་བར་བྱའོ་ཟེར་ནས། ད་གོང་འདི་ནང་ལ་ངས་དེ་ཚིག་ཅིག་ནོར་ཤག་གོང་དུ་བྱ་ལས་དགག་འབྲས་སྐུལ་ཚིག་ཟེར་ཞིག་འདུག་ད་གོང་དུ་སྐུལ་ཚིག་རྣམ་པ་བརྒྱད་ཡོད་པའི་ནང་ནས་བྱ་ལས་དགག་འབྲས་སྐུལ་ཚིག་མཐའ་མ་དེ་རེད་བ། དེ་ཡིན་དུས་ཡང་བྱེད་མེད་ལས་ཚིག་གི་ཐོག་ནས་དམིགས་བསལ་ཅན་ཞུ་བྱ་རེད། འདི་སྒྲུབ་པ་དགག་འབྲས་ཀྱི་སྐུལ་ཚིག་ཟེར་ཡ་དེ་འོ་འདི་ལ་གོ་དགོས་རེད། ད་ལྟ་འདི་སྒྲུབ་པ་དགག་འབྲས་ཀྱི་སྐུལ་ཚིག་ཟེར་ཡ་དེ་འདི་དང་ད་ལྟ་སྐབས་སུ་བབ་པ་དེ་ནས་མ། ད་ལྟ་འདི་འདུག་བ། ཁྱོད་ཀྱིས་སྲོག་ཆགས་བསད་མི་བྱ། མ་བྱིན་པ་ཡང་མི་བླང་ངོ་ཟེར་ཡ་དེ། འོ་འདི་ག་རེ་ཆགས་འདུག་གོ་ཟེར་ན། སྒྲུབ་པ་དགག་འབྲས་ཀྱི་སྐུལ་ཚིག་ཟེར་ཡ་དེ་དང་དོན་དག་གཅིག་པ་ཆགས་འདུག་ཨ་ནི་གོང་ལ་བལྟ་དགོས་ཀྱི་རེད་ཟེར། འོ་ད་འདི་ནི་དེ་ཅིག་ནོར་བཅོས་བྱེད་དགོས་ཡ་དེ་འདྲ་འདུག་བ། འོ་ད་འདི་ལ་སོགས་པ་ཁྱེད་རྣམ་པ་ད་འདི་ཚིག་ནོར་བ་མ་དོན་དག་ཁྱེད་རྣམ་པ་ཐུགས་བསམ་བཞེས་ན་ཧ་མ་གོ་མཁན་མི་འདུག་བ། འོ་འདི་གི་ཐོག་ནས་ད་མི་འབྲེལ་བྱ་ཚིག་ད་མ་འོངས་ཟེར་ནས་རྣམ་པ་གཉིས་ཡོད་པའི་ནང་ནས་དགག་སྒྲ་མི་དང་འབྲེལ་བའི་བྱ་ཚིག་མ་འོངས་པ་བྲི་སྟངས་དེ་ཡང་འོ་འདུག་བྱས་ནས་བྲི་དགོས་ཀྱི་རེད།